འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་བྱས། ཨ་ནི་ད་ལྟ་དྲི་བ་དྲིས་ལན་གྱི་ལེ་ཚན་འདི་དབུ་འཛུགས་མ་ཞུས་གོང་ལ་ཡ་ཨ་ནི་དུས་རྒྱུན་ནང་བཞིན་བྱས་ཨ་ནི་དྲི་བ་དྲིས་ལན་གྱི་སྒྲིག་གཞི་རོབ་ཙམ་ཅིག་མར་མི་མང་ཚོ་ལ་ཁ་གསལ་ཅིག་ཞུ་ཆོག་པ་བྱས། ཨ་ནི་དང་པོ་དེ་ལ་ཡ། དང་པོ་དེ་ལ་ཡ། དྲི་བ་ག་རེ་བསྐུར་བ་ཡིན་ནའི་ཁ་གསལ་པོ་བྱས་འདུག་བ། ཨ་ནི་ཡ་རབས་བཟང་སྤྱོད་དང་ལྡན་པའི་ཐོག་ནས་བསྐུར་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན། དྲི་བ་གི་ཡུན་ཚད་དེ་སྐར་མ་3་ཡིན། ཨ་ནི་སྐར་མ་2་ལ་སླེབས་དུས་སྔོན་བརྡ་ཅིག་བཏང་གི་ཡིན། སྐར་མ་3་ལ་སླེབས་དུས་མཚམས་ཡིན་གཅིག་མིན་གཅིག་བཞག་རོགས་གནང་། ག་རེ་བྱས་ནས་ཞུས་ན་དྲི་བ་བསྐུར་མཁན་གང་མང་མང་ལ་ཡང་དུས་ཚོད་གོ་སྐབས་རག་ཡ་ཆེད་དུ་ཡིན། མི་རེ་རེ་ལ་ཡང་དྲི་བ་གཅིག་གཅིག་ཐོབ་ཐང་ཡོད། ཨ་ནི་དེ་ཡིན་དུས་དྲི་བ་ལྡབ་སྐྱོར་རིགས་དེ་འདྲའི་དོན་དག་གཅིག་པོ་དེ་འདྲའི་ཡང་བསྐྱར་ཡང་བསྐྱར་ཁྱོན་ནས་ཨུ་ཚུགས་རྒྱབ་ནས་མ་བསྐུར་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན། ཨ་ནི་ད་ལྟ་མི་སྒེར་གཤམ་ལ་སྟངས་འཛིན་ཞུ་མཁན་ཡོད་རེད། དེ་ཡིན་དུས་མི་མང་ནང་ནས་དྲི་བ་ཕུལ་མཁན་ཡོད་ན་དེའི་མི་སྒེར་བང་ཅིག་སྒྲིག་རོགས་གནང་། འདི་ནས་མི་མང་ཚོའི་ནང་ནས་མི་མང་གསུམ་གསུམ་གྱིས་ད་ལྟ་སོ་སོ་སོའི་དྲི་བ་གཅིག་གཅིག་སྔོན་ལ་འདི་འདྲའི་སྲིད་སྐྱོང་མཆོག་ལ་ཡང་ཕུལ་རོགས་གནང་ཞེས་ཞུ་གི་ཡིན། ཨ་ནི་ཚང་མ་ལོག་གི་གལ་ཆེ་ཤོས་དེ་ལ་ཡང་ཡ་རབས་བཟང་སྤྱོད་དང་ལྡན་པའི་ཐོག་ནས་དྲི་བ་འབུལ་རོགས་གནང་། ཨ་ནི་དབུ་འཛུགས་ཞུ་ཆོག་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། སྲིད་སྐྱོང་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དང་པོ་དང་རྒྱ་རེད། ཨ་ནི་སྲིད་སྐྱོང་མཆོག་གི་ཕྱག་ལས་དེ་དངོས་གནས་ཡང་དག་པ་ཅིག་དང་དངོས་གནས་སྐུ་མདུན་སྐུ་བཀའ་བརྩི་བའི་གཞི་སུ་འགྲོ་གི་འདུག་ལབ་ནས་ང་ལ་ཡིད་ཆེས་དང་སེམས་གཏིང་ནས་ཨ་ནི་དགའ་ཚོར་ཡོད། ཐུགས་རྗེ་གནང་། ཨ་ནི་ང་ལ་དྲི་བ་གཅིག་ཡོད། སྤྱི་ཟླ་9་པ་ནས་ད་ལྟ་བར་དུ་ང་འདི་སེམས་ནང་ལོགས་ལ་ཡ་ད་ཟུག་བརྒྱབ་ནས་ད་བརླག་ཚར་གྱི་འདུག་དངོས་གནས་དྲང་གནས་རང་ང་ཚོ་ལ་ཡ་ཡོད་ཟེར་ན་མེད་ཟེར་ན་སྐྱབས་མགོན་རིན་པོ་ཆེ་ཡིན་རེད་བ། ཨ་ནི་ང་རང་ཚོ་བདམས་པའི་གི་དཔོན་པོ་བློ་བཟང་སེང་གེ་རེད་བ། ད་ལྟ་སྐབས་སུ་བབས་པའི་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཡ་དངོས་གནས་འགོ་ཁྲིད་ན་བཟའ་དངོས་གནས་དགེ་འདུན་པའི་ན་བཟའ་ཞིག་གྱོན་བྱས་སྐྱབས་མགོན་རིན་པོ་ཆེ་དེ་ཡང་ང་ཚོའི་གི་སྲུང་མ་དང་དཔལ་ལྡན་བླ་མ་དེ་ཡང་ཚོ་ལ་ཡང་དངོས་གནས་དེ་མི་སྲིད་སྐད་ཆ་ཟབ་ཆེན་པོ་དེ་བཤད་ཀྱི་འདུག་དེ་འདྲའི་གི་གནས་ཚུལ་དེ་འདྲའི་ང་ཚོའི་གྲོས་ཚོགས་ནང་ལོགས་ལ་ཡང་འཛམ་བུ་གླིང་གི་མི་རྒྱ་མི་གི་ལྟ་བསྡད་ཡོད་རེད། སུ་ཡིན་ནའི་ལྟ་བསྡད་ཡོད་རེད། དངོས་གནས་སེམས་ནང་ཤོང་ཡ་མི་འདུག་དེའི་གནས་ཚུལ་དེ་ཚོ་དངོས་གནས་ད་ཅིག་བདག་པོ་རྒྱག་དགོས་མ་གཏོགས་ང་ཚོ་དེ་འགོར་ཐུབ་ཡ་མི་འདུག་ད་དེ་ངས་ཀྱི་དེ་རིང་ད་སྐད་ཆ་ད་དེ་ད་ལན་གསལ་པོ་ཞིག་ལབ་ཀྱི་ཡིན། ཨ་ནི་སྐུ་ངོ་མཆོག་གིས་ད་འདི་ལ་ཡ་དངོས་གནས་དེ་རིང་སྤྱི་ཟླ་3་པའི་ནང་ལོགས་ལ་ཡ་གནས་ཚུལ་དེ་གལ་ཆེ་ཆེ་ཆེ་ཞིག་བྱས་ནས་ཨ་ནི་བཞེས་གནང་རོགས་གནང་། འགོར་ཐུབ་ཡ་མི་འདུག་སྐྱབས་མགོན་རིན་པོ་ཆེ་ལས་བཀའ་དྲིན་ཆེ་སུ་ཞིག་མེད་ད། ད་ངས་དེ་རིང་ངས་ལག་པ་བཀྱགས་ནས་ལབ་ཀྱི་ཡིན། ང་དེ་སུད་སི་ལ་ལོ་15་འགྲོ་སོང་། སྐད་འབོད་ཚང་མ་འགྲོ་གི་ཡོད། སྐྱབས་མགོན་རིན་པོ་ཆེ་གི་བཀའ་བརྩི་གི་ཡོད་བསམ་འགྲོ་གི་ཡོད། བོད་རང་བཙན་རྒྱུག་ཡིན་ནའི་རེད། དབུ་མའི་ལམ་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་བཞིན་དུ་འགྲོ་རོགས་ཞེས་ངས་སྲིད་སྐྱོང་མཆོག་ཁ་སང་ཡང་དེར་ཕེབས་རེད། དེ་ནས་རྒྱ་གར་ལོག་འགྲོ་དུས་ངས་ལག་པ་བཏང་དུས་ང་ལ་སྐྱབས་མགོན་རིན་པོ་ཆེ་བཀའ་བཞིན་དུ་ཕེབས་རོགས་ཞེས་ངས་ཁོ་རང་ལ་ཡང་ལག་པ་གཉིས་ཐལ་མོ་བརྒྱབ་བྱས་ལག་པ་བཏང་ཡིན། འདི་བྱས་སོང་མ་སོང་འདི་གསུང་རོགས་གནང་། འོ་འདི་ལ་ཡང་འདི་ག་ལ་ད་ལྟ་གནས་ཚུལ་འདི་ག་ལ་ཡང་དཔེ་མི་སྲིད་ཀྱི་ད་བློ་ཕམ་ཆེན་པོ་ཡོད་ཟེར། ཐུགས་རྗེ་གནང་། རེད་དེ་འདི་ང་ཚོ་གྲོས་ཚོགས་ནང་ལ་ཡིན་ནའི་རེད། ཕྱི་ལ་ཡིན་པ་ཡིན་ནའི་ཡང་ང་ཚོས་གསལ་པོ་ཞུ་གི་ཡོད། ང་རང་ཚོ་ཡིན་པ་ཡིན་ནའི་ཡང་དུས་ནས་དུས་རྟག་ཏུ་ངོས་འཛིན་བྱེད་ཀྱི་ཡོད་ལ། ཁྱེད་རང་གསུངས་པ་ནང་བཞིན་རེད། གོང་ས་མཆོག་ལས་ལྷག་བཀའ་དྲིན་ཆེ་བ་ང་ཚོ་བོད་མི་ས་ཡ་6་ནང་ཡོད་མ་རེད། དེ་ཡིན་དུས་ཁོང་གི་བཀའ་དྲིན་དེ་ནམ་ཡང་བརྗེད་ཡ་མེད་པའི་གསལ་པོ་ཞིག་རེད། ང་ཡིན་པ་ཡིན་ནའི་ད་ཨ་ནི་ལུང་པ་གཡུག་བྱས་ཕ་གི་ཞབས་ཕྱི་ཞུ་གར་འགྲོ་དགོས་ཡ་གཙོ་བོ་འདི་ད་གོང་ས་མཆོག་དགུང་ལོ་དང་ག་ཅི་ཐད་ཡིན་པ་ཡིན་ནའི་ཡང་ད་ལྟ་བར་དུ་མི་ཚེ་ཧྲིལ་པོ་འདི་བོད་སྤྱི་པ་ས་གནས་དེ་དག་ལ་སྐུ་ལས་དེ་འདྲས་བསྐྱོན་ཡོད་པའི་སྐབས་ལ་ཁྲ་ར་ཁྲིམས་མཐུན་ཞབས་ཕྱི་ཞུ་ཐུབ་ན་བསམ་པའི་ཐོག་ནས་ཆ་བཞག་པ་མི་སྣ་ཅིག་ཡིན། དེ་ཡིན་དུས་ང་ལ་གོང་ས་མཆོག་ལ་མཚན་སྨད་སུས་ཞུས་པ་ཡིན་ནའི་བོད་སྐད་རྗེས་འབྲང་པ་ཡིན་ནའི་བོད་པའི་ནང་ལ་ཡིན་ནའི་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་སུས་བྱས་པ་ཡིན་ནའི་མཐའ་གཅིག་ཏུ་མོས་མཐུན་མེད་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞེས་ཞུས་བསྡད་ཡོད། འདི་ཡིན་དུས་ང་ལ་མི་མང་ནས་ཡིན་པ་ཡིན་ནའི་ཡང་དུས་རྟག་ཏུ་དེ་ཡིད་ལ་བཅངས་པའི་ཐོག་ནས་རྣམ་འགྱུར་སྟོན་དགོས་ཡ། ཡིག་ངག་གཉིས་ཀ་ཐོག་ནས་གསུང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། དེ་ཚོ་ཁྱེད་རང་གསུངས་པ་དེ་ལ་མོས་མཐུན་ཡོད་ཅེས་ཞུ་ཡ་ལགས། ཐོག་མ་དེ་ཡང་ངའི་མིང་ལ་མགོན་པོ་རྣམ་རྒྱལ་ཞུ་གི་ཡོད། ཨ་ནི་སྲིད་སྐྱོང་ད་རིང་ནས་ཆིབས་བསྒྱུར་གནང་བ་དེ་ཡང་སྙིང་ཐག་པ་ནས་ཨ་ནི་ ང་ཚོའི་ཡང་བཀའ་སློབ་བཟང་པོ་འདི་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་ཡིན། ཨ་ནི་ངའི་གི་དྲི་བ་འདི་ག་རེ་ཆགས་ཀྱི་འདུག་ཟེར་ན། དྲི་བ་དང་འབོད་སྐུལ་གཉིས་མཉམ་དུ་བཟོ་བའི་ཆགས་འགྲོ་གི་འདུག་དེ་ག་རེ་ཟེར་ན། སུད་སི་དང་ལིག་ཏེན་ཤི་ཊན་ཨ་ནི་འཐུས་ཚོགས་དེ་སྐབས་15འི་སྐབས་ལ་ཨ་ནི་འགན་འཛིན་དང་དགེ་རྒན་ཚང་མས་ཀྱི་སྤྱི་མོས་བྱུང་བསྡད་པ། སྤྱི་མོས་བྱུང་བསྡད་པ་དང་། ཨ་ནི་2013ལོ་ལ་ཡང་ཨ་ནི་སྤྱི་ཟླ་4པ་ལ་སྐུ་ངོ་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ལ་ཡང་ཡོ་རོབ་ཨ་ནི་བོད་རིགས་བོད་ཡིག་སློབ་གྲྭ་དང་འགན་འཛིན་ཨ་ནི་ཚོགས་ཆེན་དང་པོ་དེ་ཨ་ནི་མེ་ན་ཏོག་ཚོགས་རེད། ཨ་ནི་དེ་དུས་ལ་ཡང་འདིའི་སྐབས་ལ་ཡང་གྲོས་ཆོད་ག་རེ་བཞག་ཡོད་རེད་ཟེར་ན། གྲོས་ཆོད་དོན་ཚན་ལྔ་བཞག་ཡོད་རེད། དོན་ཚན་ལྔ་དེའི་ནང་ནས་ཨ་ནི་དོན་ཚན་གཙོ་བོ་གཅིག་དེ་ཨ་ནི་ང་རང་ཚོ་ཡོ་རོབ་དང་ཨ་རི། ཨ་ནི་ད་ག་འདྲ་བྱས་ཏེ་རྒྱ་གར་ནང་ལ་ཡང་རྒྱ་གར་གཞིས་ཆགས་ཁག་ལ་ཡོད་བསྡད་པ། ཨ་ནི་ད་ག་རེ་འབྲུག་འབྲས་ལྗོངས་ལ་དྭགས་བོད་བཅས་ལ་ཡང་ཐུགས་ཕན་གསོས་པའི་གི་ཨ་ནི་ང་ཚོ་འདི་ད་གཙོ་བོ་ད་ང་ཚོ་ཡོ་རོབ་ལ་རེད། ཡིན་ནའི་དེ་གའི་ཚང་མ་ལ་ཕན་པའི་གི་ཨ་ནི་DBT ཤེས་རིག་ཁང་ནས་ཐོན་པའི་DBT གི་བཟོ་དགོས་འདུག་ཅེས་ཐག་གཅོད་བྱུང་བ་རེད། དེ་ཡིན་དུས་ཙམ་པ་ཤེས་རིག་ཁང་ནས་DBT གི་བཟོས་ཡོད་རེད། DBT གི་ག་འདྲ་བཟོས་ཡོད་ཟེར་ན། འཛིན་གྲྭ་གཉིས་པ་ནས་འཛིན་གྲྭ་ལྔ་པ་བར་དུ་ཨ་ནི་དཔེ་DBT གི་དགེ་རྒན་གྱིས་མར་རྦད་དེ་ས་བཅད་རེ་རེ་བཞིན་ཨ་ནི་སློབ་ཚན་རེ་རེ་བཞིན་མར་འགྲེལ་བཤད་བརྒྱབ་བྱས་དེ་འདྲ་བཟོས་གནང་ཡོད། དེ་བཟོས་བྱས་ཨ་ནི་ད་རང་རེའི་སྐབས་15འི་གི་དུས་ཚོད་འདི་འཁྱོངས་འགྲོ་བའི་སྐབས་དེ་ཨ་ནི་འགན་འཛིན་གསར་པ་ལ་ཡང་སློབ་དེབ་200་DBT་200ཆ་ཚང་རྩིས་འབུལ་ཞུས་ཡོད། ང་ཚོ་འགན་འཛིན་སྐབས་15འི་འགན་འཛིན་བྱས་ཏེ་ཨ་ནི་རྒྱུན་ལས་དང་འགན་འཛིན་ཚང་མས་ཀྱིས་ཨ་ནི་འདི་བྱེད་ཀྱི། ཨ་ནི་འདི་ཡིན་དུས་ཙམ་པ་ད་ད་ལྟ་ངས་དོགས་པ་སྙིང་པོ་ག་རེ་ཞུ་དགོས་ཟེར་ན། རྒྱ་གར་ནང་ལ་ཡང་གོ་རྟོགས་ཁྱོན་ནས་མི་འདུག་འདི་DBT གི་སྐོར་དུ། གང་ཡིན་ཟེར་ན་གཞིས་ཆགས་ཁག་ལ་ཡང་དཔེར་ན་ཆ་བཞག་ན་གཞིས་ཆགས་ཁག་ལ་སྐར་མ་གཅིག་གི་མཇུག་སྡོམ་གནང་རོགས་གནང་། སྐུ་མཁྱེན་ལགས་སོ། ཚར་རོགས་ཚར་རོགས་ཡོད། འདི་ཤེས་རིག་ཐོག་ནས་རེད་ད། སྐུ་མཁྱེན་ཏོག་ཙམ་ཟུང་གསལ་གནང་རོགས་ཡིན་ན་དགའ་པོ་ཡོང་ས་རེད། དེ་ཡིན་དུས་ཙམ་པ་དཔེར་ན་གཞིས་ཆགས་ཁག་ལ་ཆ་བཞག་ན་ཉི་མའི་གུང་ཕྲུ་གུ་སློབ་གྲྭ་འགྲོ་གི་ཡོད་རེད། ཨ་ནི་སྔ་དྲོ་དགོང་ཞོགས་ཨ་ནི་འདི་ནང་དང་ཨ་ནི་དེ་འདྲ་ལ་ཡང་བསླབ་ཡག་ཕན་ཐོགས་ཆེན་པོ་ཞེ་པོ་ཡོང་ས་རེད། ཁྱོད་ཚོས་DBT དེ་ག་འདྲ་རེད་ག་འདྲ་རེད་ཅི་འདྲ་ཟེར་དྲི་བ་ཟེར་མཁན་མང་པོ་ཞིག་འདུག་དེ་ག་ཚང་མ་དེ་སྐུ་མཁྱེན་ཐུགས་རྗེ་གཟིགས། འདི་ཤེས་རིག་ཁང་ནས་སྒོ་མ་བརྒྱབ་བྱས་ཤེས་རིག་ཁང་གི་སློབ་དེབ་གཉིས་པ་དེ་དགོས་ཀྱི་ཡོད་ན་གསུམ་པ་དགོས་ཀྱི་ཡོད་ན་འདི་མཉམ་དུ་DBT ཡོད་རེད་ད་ཞེས་ཁྱབ་བསྒྲགས་གཏོང་རོགས་གྱིས། དེ་སྔོན་མ་ཤེས་རིག་གི་དྲུང་ཆེ་ལ་ཞུས་ཡོད། དྲུང་ཆེ་སྐབས་དེ་དུས་ཡང་དངོས་གྲུབ་ཚེ་རིང་ལགས་རེད་ཤག་ཨ་ནི་དེའི་འགན་འཛིན་པ་ཚེ་བརྟན་བསམ་གྲུབ་ལགས་ཁོ་རང་གཉིས་ལ་གསལ་ཐག་ཆོད་ཞུས། ང་ཚོའི་དམིགས་ཡུལ་དེ་འདྲ་ཅིག་ཡིན། ཨ་ནི་དམིགས་ཡུལ་དེ་འདྲ་ཅིག་ཡོད་ད་པ་ཅིག་དཀའ་ལས་རྒྱབ་ཁོ་རང་ཚོ་གིས་བཟོས། ང་ཚོས་བཟོ་དུས་དེ་ཨ་ནི་མ་རྩ་དེ་སུད་སི་སྒོར་མོ་ཁྲི་གཅིག་དང་སྟོང་ཕྲག་བརྒྱད་དེ་ཆུའི་ནང་གཡུག་བྱས་འདི་གས་ཡིན་ཟེར་ན་འདི་ཡག་པོ་བྱས་ནས་མི་འདུག་འདི་སྐུ་ངོ་ཐུགས་རྗེ་གཟིགས། ད་ལྟ་འདི་བཀའ་སློབ་གནང་ཡ་ཡོད་ནས་རེད། ཨ་ནི་དེ་འདྲ་གསུང་ཡ་མེད་པ་ཡིན་ནའི་ཕ་གི་ཡིན་གཅིག་མིན་གཅིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡ། དེ་ཆེད་གསུང་པ་དེ་དེ་འདྲ་ལ་ང་ངས་ཤེས་རིག་ལས་ཁུངས་ཞུ་གི་ཡིན། དེ་སྔ་ནས་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་། ང་ཚོ་DBT རེད། ད་ག་ནང་བཞིན་ཝེ་དར་ཟེར་གྱི་ཡོད་པ་དང་། ད་ག་ནང་བཞིན་པེན་ཌ་རའིབ་རེད། དེ་གས་ང་ཚོ་མང་པོ་བཟོས་བསྡད་ཡོད་རེད། ཉེ་ཆར་རྣམ་པ་ཚོ་ད་ང་ཚོ་ཕྱི་རྒྱལ་ཁག་ལ་ཡོད་མཁན་དེ་གཞོན་སྐྱེས་ཚོ་ལ་བོད་སྐད་བོད་ཡིག་ཤེས་ཀྱི་ཡོད་ཅེས་ད་ལ་ཀར་ཊུན་དེ་བཟོ་དགོས་འདུག་ཅེས་བྱས། ཨ་ཁུ་ཕག་པ་བྱས་རྗེས་ཀར་ཊུན་དེ་འདྲ་བཟོས་ཡོད་ད། འདི་ཡི་ད་ང་ཚོ་མང་རུ་མང་རུ་ད་རེས་ཕལ་ཆེར་ཀར་ཊུན་དྲུག་དེ་བདུན་རེ་བཟོས་འཆར་གཞི་དེ་བཏིང་གི་ཡོད། དེ་ནས་ང་ཚོའི་ཤེས་རིག་ལས་ཁུངས་རང་ནས་ག་སོང་བའི་དྲ་རྒྱ་དེ་འདྲས་ཁག་འགའ་ཤས་ཡོད། འདི་ན་གཟིགས་པ་ཡིན་ན་འཛིན་གྲྭ་གཉིས་པ་ལྔ་པ་གཅིག་པོ་མ་རེད། འཛིན་གྲྭ་དང་པོ་ནས་བྱས་འཛིན་གྲྭ་12པ་སློབ་དེབ་ཆ་ཚང་དུ་བཞག་པ་ཡོད་རེད། དེ་ནས་ང་ཚོ་ད་ཤེས་རིག་ལས་ཁུངས་ནས་ཁ་སང་ཕྱི་རྒྱལ་ཁག་ལ་ཡོད་མཁན་བོད་པའི་ཆེད་དུ་སློབ་དེབ་ཡིན་ནའི་ཡང་གསར་པ་ཅིག་དང་། Tibet as a Second Language ལྟ་བུ་སོགས་པའི་བོད་ཡིག་སྐད་གཉིས་པ་བསླབ་ཡས་སློབ་དེབ་ཡིན་ཕྱིན་ད་ཤོག་ལྷེ་600བྱས་པ་བཟོས་བཞག་ཡ། དང་པོ་དེ་ཀློག་ཐུབ་ཡ། གཉིས་པ་དེ། དང་པོ་དེ་བཤད་ཐུབ་ཡ། གཉིས་པ་དེ་ཀློག་ཐུབ་ཡ། གསུམ་པ་དེ་བྲིས་ཐུབ་ཡ། བྱས་བྱས་སློབ་དེབ་བང་སྒྲིག་བྱས་བོད་ཡིག་སློབ་ཚན་ཁྲིད་ཡ་ལ་ཡིན་པ་ཡིན་ནའི་ཡང་ཐུགས་ཕན་གསོས་ཀྱི་རེད་བསམ་བྱས་ང་ཚོ་མང་པོ་བྱས་བསྡད་ཡོད་རེད། ད་ཅི་ཕྱི་རྒྱལ་ཁག་གཅིག་པུ་མིན་པ་རྒྱ་གར་ལ་ཡོད་པའི་བོད་མི་ཚོ་ལ་དགོས་ཀྱི་ཡོད་པ་གཞིས་ཆགས་ཁག་ཙམ་དུ་འདུག་ཟེར་ཏེ་གལ་ཆེན་པོ་རེད་དེ་བཞག་འདི་ཏན་ཏན་རང་ངའི་ཕ་གའི་ཤེས་རིག་ལས་ཁུངས་ལ་ནི་ཕ་གའི་མངགས་ཆོག་ཞེས་ཞུ་ན་ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་མཆོག་འདི་ག་ཆིབས་བསྒྱུར་གནང་བར་འཚམས་འདྲི་ཞུ་ཡས་དང་། ད་དེ་རིང་སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་ཕྱི་ལོ་1989ལོའི་ཟླ་བ་དང་པོའི་ཚེས་28ལ་ཡང་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་ཨ་ནི་རྒྱ་ནག་གཞུང་གིས་དམར་གསོད་ཟེར་ན་འདྲ་མྱ་ངན་ལས་འདས་ནས་མི་ལོ་ཧྲིལ་པོ་29ཏག་ཏག་འཁོར་གྱི་ཡོད་པའི་ཉིན་མོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་མྱ་ངན་དང་འབྲེལ་བའི་ཐོག་ནས་སེམས་ཚོར་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་ཡས་གཅིག་ལ། རང་གཞུང་བཀའ་ཤག་གི་ངོས་ནས་དང་ཕྱི་དྲིལ་ལས་ཁུངས་ཀྱི་དྲིལ་བསྒྲགས་དང་ཆབ་སྲིད་ཀྱི་སྲིད་བྱུས་ཀྱི་ངོས་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མའི་གནས་སྟངས་ཐོག་ལ་ཡང་ག་འདྲ་ག་འདྲ་བྱུང་ཡོད་རེད། དེ་ལ་ཡང་ཧ་ཅང་སེམས་ཚོར་ཆེན་པོའི་ཐོག་ནས་བཀའ་འདྲི་ཞུ་ཡས་ཀྱི་འདོད་པ་བྱུང་སོང་། དེ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་བཀའ་ལན་ཅིག་ཡོད་རེད་ཞེས་ཞུ་ཡས་དང་། ཨ་ནི་དེ་རིང་བཀའ་སློབ་དེ་ཚོ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡག་པོ་ཞེ་དྲག་གནང་སོང་། ཐུགས་རྗེ་ཆེ་གནང་ཞེས་ཞུ། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ད་ལོ་ལྟར་རེ་བཞིན་དྲིལ་བསྒྲགས་ལས་ཁུངས་རེད། ཉེ་བའི་ཆར་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡིན་པའི་ཡིན་ཡང་ང་ཚོས་ཞུ་གཏུག་ཕུལ་ཡ་དེ་ལས་འགུལ་ཆེ་རུ་བཏང་ཡོད། ད་འབྱུང་འགྱུར་ལོ་གཉིས་ནང་སྔར་ཟེར་ནང་བཞིན་ད་ལོ་29ཆགས་བསྡད་ཡོད་རེད་པ། འབྱུང་འགྱུར་ལོ་གཉིས་ནང་ལ་ཨ་ནི་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་བྱས་ལོ་30འཁོར་བ་དང་། ཨ་ནི་དེ་ནས་འཁྲུངས་སྐར་ཡིན་པ་ཡིན་ནའི་ཡང་འདི་གའི་ཚང་མ་བསྟུན་བྱས་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ད་དེ་སུད་སི་འབྲེལ་བ་ཆགས་ཡོང་འདུག་དེ་ལ་ཞུ་གཏུག་ཕུལ་ཡ་རེད། གློག་བརྙན་བཟོ་ཡ་རེད། ཨ་ནི་གྲོས་ཆོད་ཡིན་ནའི་དེ་རྒྱལ་ཁབ་ཁག་གི་འགྲོ་བ་མིའི་ཐོབ་ཐང་སྐོར་གསུང་བའི་སྐབས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐོར་གསུང་རོགས་གནང་ཞེས་བྱས་ལས་འགུལ་ཆེར་སྤེལ་ཡོད། དེ་ཡིན་དུས་གང་དེ་སུད་སི་བཞུགས་མཁན་ཚོ་ཡིན་ན་གནང་རོགས་གནང་། དེ་ནས་ང་ཚོ་ད་ལྟའི་ག་སོང་གི་དྲིལ་བསྒྲགས་ལས་ཁུངས་ཀྱིས་ཨ་ནི་པཎ་ཆེན་རིན་པོ་ཆེ་འབྲེལ་བའི་ཐོག་ནས་ཡིག་ཆ་ཁག་བཟོ་བཅོས་བྱེད་ཡ་རེད། འདི་གས་ཚང་མ་བྱས་དང་བྱེད་བཞིན་པ་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡག་པོ་འདུག་འདུག་ང་རང་ཁོང་ཚོ་འདུག་ལགས་ལགས། ལགས་སེ་འདུག་ལགས། ལགས་སེ་ཐུགས་རྗེ་ཆེ། ད་ལྟ་མཁས་པ་ལ་ཡང་དྲི་བ་བཏང་བ་དང་ནི་སྐུ་མདུན་ལ་ལན་བརྒྱབ་པ་དང་ཚང་མ་ཐུགས་རྗེ་ཆེ། ད་སྐྱབས་མགོན་རིན་པོ་ཆེ་ལ་ཡང་མཚན་སྨད་ཞུ་བའི་དུས་ཚོད་དང་སྟབས་གཅིག་ཏུ་མི་མཐུན་མེད། ངོ་རྒོལ་ཡོད་གསུངས་སོང་། ད་ནི་དེ་ལ་ཡང་རང་རང་གི་མིང་དང་རྒྱབ་སྐྱོར་དུ་མེད་དེ། ཡིན་ན་སྐྱབས་མགོན་རིན་པོ་ཆེ་མཚན་ཁ་ལ་ཁེལ་བསྡད་མཁན་དེ་ཚོ་དྲན་གྱི་ཡོད། བོད་པ་གཅིག་པུ་མ་རེད། ཀུ་ཤུ་རྐང་རྗེན་པའི་ཚོ་དྲན་གྱི་འདུག་མི་འདུག་ལ་རང་རང་གི་མིང་དེ་ཚོ་ཚོར་བ་བྱུང་། དཔེར་ན་དཔེ་ཆ་བཞག་ན་རྒྱ་གར་ལ་ངོ་རྒོལ་བྱེད་བསྡད་མཁན་སྲིད་སྐྱོང་ལ་ངོ་རྒོལ་བྱེད་བསྡད་མཁན་སྤྱིར་ན་སྲིད་སྐྱོང་ལ་ངོ་རྒོལ་བྱེད་པ་དེ་ཡིན་དགག་པ་གང་ཡང་མེད་དེ། རྒྱ་གར་རིན་པོ་ཆེ་གི་སྐུ་པར་གལ་ཆེན་པོ་ངོ་རྒོལ་བྱེད། རྒྱ་གར་རིན་པོ་ཆེ་ལག་ཆ་བྱེད་ཀྱི་ཡོད་པ་ཁོང་ཚོ་གི་ཡོན་ཏན་རིན་པོ་ཆེ་སྟོན་དགོས་པ་ཁོང་ཚོ་དབྱེ་བ་ཕྱེ་ཐུབ་མི་འདུག་ཟེར་ལབ་ཡ་རེད། ངས་གསལ་བོ་ར་གོ་མ་སོང་། ཡར་སྐྱོད་རེད། ཡར་ཡར་རེད། ད་སྐར་མ་ཐོས་པ་གནང་རོགས་གནང་། དེ་ནི། ཐོབ་ཐང་ཡོང་ཚོད་ས། ཨ་ཙི་ཙི་ཙི། དེ་ཡིན་རེད། ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་རྒྱུ་དེ་ཚོ་བྱེད་དགོས་ལ་ཁ་ཚིག་དང་མི་མཐུན་ན་ངོ་རྒོལ་ཡོད་གསུངས་འདུག་དེ་ལ་ཡང་མི་ཚིག་གི་ཞུ་བ་མེད་དེ། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ཁ་ལ་ཁེལ་བསྡད་མཁན་དེ་ཚོ་བྱེད་དགོས་ལ་བོད་པ་སྤྱི་ཚོགས་ནང་དུ་གཏོར་བཤིག་ཆེན་པོ་ཞིག་བཏང་གི་ཡོད་པ་ནི་གསལ་པོ་ཅིག་ཤེས་ཀྱི་ཡོད། རྒྱུ་མཚན་གང་ཡིན་ན་རྒྱ་གར་ལ་ཡང་ངོ་རྒོལ་བྱེད་བསྡད་མཁན་ད་དེ་རིང་གཅིག་པོ་མ་རེད། མང་པོ་ཡོད་རེད། སྲིད་སྐྱོང་ངོ་རྒོལ་བྱེད་བསྡད་མཁན་དེ་ཚོ་དེ་ཚོ་སྤྱིར་བཏང་སྲིད་སྐྱོང་ངོ་རྒོལ་བྱེད་པ་ཡིན་ཁ་ཅིག་ཏུ་དེ་དགག་པ་དེ་མེད་དེ། ཡིན་ན་ཡང་ཁོང་ཚོ་གི་ལག་པ་ནང་ལ་པར་གལ་ཆེ་རྒྱལ་བ་རིན་པོ་ཆེ་གི་པར་གལ་ཆེ་དེ་ཚོ་སོང་ད་རྒྱལ་བ་རིན་པོ་ཆེ་ལག་ཆ་བྱེད་ཀྱི་ཡོད་པ་དང་ཨ་ནི་ཁོང་ཚོ་གི་ཐོབ་ཐང་དེ་ནང་ཅིག་རྩོད་ཀྱི་ཡོད། དེ་ནི་དེ་བས་དེ་ཡིན་ཆེད་དུ་མི་འདུག་དེ་སྲིད་སྐྱོང་མཆོག་གིས་ཆེད་དུ་ཡོད་ཆེད་དུ་ལངས་ཏེ་ཞུ་ཡ་དང་། དེ་ནི་ངའི་དྲི་བ་དེ་ག་རེ་ཡིན་ན་གལ་སྲིད་ང་ཚོ་དབུ་མའི་ལམ་གྱི་གཞིར་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་ལ་རག་པ་ཡིན་ན། ཨ་ནི་ལ་དྭགས་ནས་གཙོས་པའི་ད་མདོ་ལམ་གྱི་ས་ཆ་བར་དུ་རྒྱ་གར་དང་བོད་གཉིས་ཀྱི་ས་མཚམས་ལ་ད་ལྟ་དམག་མི་ད་རྒྱ་གར་དམག་མི་ཕྱོགས་ནས་ཕར་ཡོད་རེད། ཕར་ཕྱོགས་ནས་རྒྱ་མི་དམག་མི་འདུག་དེ་ཚོ་དེ་ཕྱིར་འཐེན་བྱེད་ཀྱི་རེད། ད་ཨ་ནི་རང་རྐྱ་མུ་མཐུད་ནས་གནས་ཀྱི་རེད་ཟེར་གྱི་འོ་དྲི་བ་དེ་འདྲ་ཅིག་ཐུགས་རྗེ་ཆེ་གནང་། དྲི་བ་ཐུགས་རྗེ་ཆེ་གནང་། ད་ང་ཚོ་སྤྱི་ཚོགས་ནང་ལ་ཐུགས་རྗེ་འཛོམས་ཞེ་དྲག་རེད། སྔོན་མ་ངས་གྲོས་ཚོགས་ནང་ལ་ཡང་ཞུས་པ་ཡིན། ག་དུས་ཡིན་ནའི་ཡང་ང་ཚོ་ད་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ད་གོང་ས་མཆོག་རེད། འདི་ལ་རང་བཙན་ཁ་ལ་འཁྱེར་བྱས་མཚན་སྨད་ཞུས་ནས་འགྲིག་མ་རེད། ངས་འདི་ཞུ་མྱོང་ཡོད། ཡང་དབུ་མའི་ལམ་ཁ་ལ་འཁྱེར་བྱས། ཡང་ང་ཚོ་སྤྱི་ཚོགས་ནང་ལ་དཀྲོག་གཏམ་སྤེལ་བྱས་ནང་མ་འཆམ་པ་ཆགས་ནས་ཡག་པོ་མ་རེད། ད་ནང་བཞིན་གོང་ས་མཆོག་མཚན་སྨོས་བྱས་ཡང་སྤྱི་ཚོགས་ནང་ལ་བརྡབ་གསིག་འགྲོ་ན་ཡག་པོ་ཡོད་མ་རེད། གོང་ས་མཆོག་བཀའ་སློབ་ཟེར་མཁན་དེ་ཆ་ཚང་གསན་པའི་ཐོག་ནས་ཆ་ཚང་རྟོགས་པའི་ཐོག་ནས་ལག་བསྟར་བྱེད་དགོས་རེད་མ་གཏོགས་སོ་སོ་དགོས་ཡ་གི་ གོང་ས་མཆོག་བཀའ་སློབ་འགའ་ཤས་ཤིག་འདུག་འདི་བེད་སྤྱོད་བཏང་། ཡང་གོང་ས་མཆོག་བཀའ་སློབ་གཞན་གནང་བཞག་རྒྱུ་འདི་གས་ཧ་ལམ་གོ་མ་སོང་མདོག་མདོག་བྱས་བྱས། ཨ་ནི་ཡང་སྤྱི་ཚོགས་ནང་བརྡབ་གསིག་བཏང་ཡ་དེ་འདྲའི་ཕྱག་ལས་གནང་བ་ཡིན་ན་འགྲིག་གི་མ་རེད། ང་ཚོའི་གོང་ས་མཆོག་གི་སྐུ་པར་མཆོད་བཤམས་ལ་ང་ཚོ་བསྒྲིགས་པ་ནང་བཞིན་བྱས་བྱས་གུས་བརྩི་བརྩི་བཀུར་འདི་མཐའ་གཅིག་ཏུ་བྱ་དགོས་པ། ང་ཚོ་གཅིག་པུ་སྐབས་སྐབས་གོང་ས་མཆོག་ཡང་ག་རེ་གསུངས་ཡོད་པ་འདི་མཁྱེན་མ་སོང་མདོག་མདོག་བྱས་བྱས་ཨ་ནི་སྤྱི་ཚོགས་ནང་བརྡབ་གསིག་འགྲོ་ན་ཡག་པོ་ཡོད་མ་རེད་ཟེར་བྱས་ངས་འདི་ཞུས་བསྡད་ཀྱི་ཡོད། འདི་ད་ལྟ་ཡིན་ནའི་ཡང་ང་ཚོ་སྤྱི་ཚོགས་ནང་འདི་འདྲ་ཡོང་བསྡད་ཡོད། ང་ཚོ་འཁྲུག་ཆ་དོད་པོ་ཞེ་དྲག་རེད་ཤག་འདི་གས་ལ་ཚང་མས་ད་ཕྱོགས་གཅིག་ནས་ད་ཡག་པོ་རེད་ཤག་མི་མང་ད་སྤྱང་གྲུང་ཞེ་པོ་ཆགས་ཤག་སོ་སོ་ག་རེ་ཡིན་ནའི་ངོ་རྟགས་འཕྲོད་ཀྱི་འདུག་བ། ནས་ང་ཚོ་སྤྱི་ཚོགས་ནང་འདི་འདྲས་ཡོང་གི་འདུག་འདི་གས་ཡང་ཐུགས་ལ་ཉར་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས་ཞུ་ཡ་འདི་ཡིན། ད་དེ་ནས་ཁྱེད་རང་གི་དྲི་བ་འདི་ཤར་རྒྱག་ཕར་བོད་རྒྱ་འབྲེལ་མོལ་སྒང་ཕྱོགས་ཤིག་སོང་། ད་ཁོ་རང་གསུང་ཡ་འདིར་བྱས་མིང་དོན་མཚུངས་པའི་རང་སྐྱོང་རག་པ་ཡིན་པ་ཡིན་ན་རྒྱ་གར་དང་རྒྱ་ནག་བར་ས་མཚམས་སྒང་ལ་དམག་མི་ཡོད་ཤག་འདི་གས་ག་རེ་བྱེད་ཀྱི་རེད་ཞེས་བྱས་གསུངས་ཤག་ད་འདི་ཡང་དབུ་མའི་ལམ་གཞི་བཞག་པའི་ཐོག་ནས་རེད། ད་མིང་དོན་མཚུངས་པའི་ཡིག་ཆ་འདི་ནང་ལ་ག་རེ་ཡོད་རེད་ཟེར་ན། སྲུང་སྐྱོབ་རྩོད་གཞི་འདི་ད་རྒྱ་ནག་གཞུང་ལ་གནང་གི་རེད། བྱས་བྱས་ང་ཚོ་བཀོད་བཞག་ཡོད། འདི་སྒང་ལ་ཞིབ་ཕྲ་ད་འདི་ད་འདི་རེད་ཞེས་བྱས་མ། དམག་མི་ག་ཚོད་ཡོང་གི་རེད་ཡོང་གི་མ་རེད་ཟེར་ཞིབ་ཕྲ་ད་བཀའ་མོལ་གཏིང་ཟབ་པོ་ཐོག་ནས་ཞིབ་ཕྲ་ད་བྱུང་ཡོད་མ་རེད་དེ། ཡིན་ནའི་སྲུང་སྐྱོབ་རྩོད་གཞི་འདི་རྒྱ་ནག་གཞུང་རང་གནང་གི་རེད། ང་ཚོ་ལ་ནང་གི་མིང་དོན་མཚུངས་པའི་རང་སྐྱོང་གནང་རོགས་གནང་ཞེས་ཞུས་བཞག་ཡོད་རེད་ཅེས་ཞུས་ཡིན། གསལ་བཤད་བྱེད། དེ་ནས་ཞུ་བ་དང་ཆབས་ཅིག་ཏུ། དེ་ནས་ངས་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་བྱང་ཨ་རིའི་དོན་གཅོད་སྐུ་ངོ་སྤེན་པ་ཚེ་རིང་འཕོ་འགྱུར་དང་འབྲེལ་བའི་ཐོག་ནས་བཀའ་ཤག་གིས་གསལ་བཤད་དོན་ཚན་བརྒྱད་ཅིག་གནང་བཞག་དེའི་ཐོག་ལ། དེ་ནས་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་གི་ངོས་ནས་ཤོག་ལྷེ་90་ལྷག་ཙམ་ཅིག་གི་དེ་ནས་ག་རེ་ཟེར་དགོས་རེད། ལན་འདེབས་ཀྱི་བྱུང་ཤག་དེ་ཡིན་དུས་ད་བཀའ་ཤག་གི་ངོས་ནས་དེ་ལ་ཡང་ཡང་བསྐྱར་གསལ་བཤད་དང་ལན་འདེབས་བྱེད་ཡ་ཅིག་ཡོད་དམ་མེད་ཟེར། ཁོ་རང་གིས་ག་རེ་གསུངས་འདུག་ཟེར་ན། དེ་ལ་བཀའ་ཤག་གིས་ཡང་མིན་ན་ལན་འདེབས་ཡོད་ན་ལན་འདེབས་བྱེད་དགོས་ཟེར། ལན་འདེབས་མེད་པ་ཡིན་ན་མི་མང་ལ་དགོངས་དག་ཞུ་དགོས་རེད་ཟེར། དེ་འདྲ་ཅིག་གསུངས་ཤག་དེ་གཅིག་ཡིན། དེ་ནས་ངའི་རེ་བ་ཆུང་ཆུང་ཅིག་ཆུང་ཆུང་ཟེར་ན་ད་རེ་བ་ཞུ་ཡ་ཅིག་ཡོད། དེ་ག་རེ་ཡིན་ཟེར་ན། ད་ཁྱེད་རང་གིས་མ་འོངས་པ་ཡི་ད་ནི་ལོ་སྲིད་སྐྱོང་གི་དུས་ཡུན་ལོ་ཁ་ཤས་ཅིག་ཡོད་རེད་བ། དེའི་ཞིག་ནང་ལོགས་ལ་དེ་ནས་ག་རེ་ཟེར་དགོས་རེད་བ། ད་ང་རང་ཚོ་བོད་པའི་བོད་ཆོལ་ཁ་གསུམ་ནས་འཐབ་རྩོད་ཀྱི་སྲོག་རྩ་ལ་གྱུར་བསྡད་པའི་ང་རང་ཚོའི་བོད་ཆོལ་ཁ་གསུམ་མཐུན་སྒྲིལ་ཅིག་ཡོད་རེད་བ། དེའི་ཐོག་ལ། ག་རེ་ཟེར་དགོས་རེད། ད་གནོད་སྐྱོན་ཟེར་ན་རེད། དེ་འདྲའི་མ་ཡོང་ཡ་ཅིག་དེ་དང་དེ་ནང་བཞིན་གོང་ས་སྐྱབས་མགོན་རིན་པོ་ཆེ་ལ་ཐུགས་ཕམ་མ་ཡོང་ཡ་ཅིག་དེ་འདྲའི་ཅིག་གི་ཐོག་ལ། དེ་ནི་ད་ཁ་ཙམ་མ་ཡིན་པ་ཅིག་གི་ལག་ལེན་གྱི་ཐོག་ལ་འཁེལ་ཐུབ་པ་ཅིག་གནང་རོགས་གྱིས་ཟེར། དེ་ནི་དེ་ཁྱེད་རང་གི་མི་ཚེ་ཡིན་ན་རེད། ཁྱེད་རང་གི་ལོ་རྒྱུས་ཐོག་ལ་ཡིན་ན་རེད། ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་རེད་ལ། བོད་མི་རིགས་ཀྱི་འཐབ་རྩོད་དང་བོད་མི་རིགས་རྩ་དོན་ཐོག་ལ་ཡིན་ན་ཧ་ཅང་གལ་ཆེན་པོ་ཆགས་རེད་ཟེར། དེ་འདྲའི་ཅིག་རེ་སྐུལ་བྱས་ཡིན། སྐུ་ཚེ་རིང་ཐུགས་རྗེ་གནང་། དེ་ཡི་ཁ་སང་པེ་རིས་དེ་དྲི་བ་བཀོད་སོང་། དེ་ཐོག་ལ་ང་ཚོ་བཀའ་ཤག་ནས་བྱང་ཨ་རི་དོན་གཅོད་དང་འབྲེལ་བའི་ཐོག་ནས་དེ་སྔ་ནས་ཡིག་ངག་གཉིས་ཀ་ཐོག་ནས་གསལ་བཤད་ཞུས་ཚར་བ་རེད། དེ་ཡིན་དུས་གང་དེ་ཐོག་ལ་གསལ་བཤད་ཞུ་དགོས་གང་ཡང་མེད། བཀའ་ཤག་ཐག་གཅོད་ཚར་བ་རེད། ཐག་གཅོད་དེ་བཀའ་ཤག་ལས་ཡུན་མ་ཚར་བར་དུ་ད་ག་རང་གནས་ཀྱི་རེད་ཅེས་ཞུ་ཡ་ཡིན། དེ་ནས་ད་ང་ཚོ་བོད་མི་གཅིག་སྒྲིལ་ཡོང་ཡ་ཆེད་དུ་གོང་ས་མཆོག་ཐུགས་ཕམ་མ་ཡོང་ཡ་གཞི་བཞག་པའི་ཐོག་ནས་ཨ་ནི་ལས་ཀ་བྱེད་དགོས་རེད། འདི་བྱས་པ་ཡིན་ན་ངའི་མི་ཚེ་ནང་ལ་ཨ་ནི་ག་སོང་ལྷག་གི་རེད་ཟེར་གསུངས་སོང་། འདི་ད་ག་རང་ངོས་འཛིན་གྱི་ཡོད། ང་2011་ལོ་ལ་འོས་ལངས་པའི་སྐབས་ལ་རེད། ལོ་ལྔ་འདི་ག་ལ་ལས་ཀ་བྱེད་པའི་སྐབས་ལ་དང་པོ་རང་ནས་ང་རང་གི་ལྟ་གྲུབ་དང་ལངས་ཕྱོགས་དེ་ག་རེ་ཟེར་ན། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཞེས་བྱས་ལྟ་གྲུབ་གསུམ་རང་ཡིན། གཅིག་སྒྲིལ་ཟེར་ན་ག་རེ་ཟེར་དགོས་ཟེར་ན། ཆོལ་ཁ་དབྱེར་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ་ཞུས་བཞག་ད་ག་རང་གཞི་བཞག་པའི་ཐོག་ནས་ང་ལས་ཀ་བྱེད་འགྲོ་བསྡད་ཡོད་བསམ་གྱི་ཡོད། ད་གིན་ངས་ཞུས་སོང་བ། ང་རྡ་རམ་ས་ལ་ལས་ཀ་བྱེད་པའི་སྐབས་ལ། ང་ཐུག་ས་མི་བཞི་མ་གཏོགས་མེད་ད། ང་ཅིག་ཐུག་གི་མེད་ཟེར་ན་ཆོལ་ཁ་གི་དབྱེ་བ་དང་ཡང་དབྱེ་འབྱེད་བྱེད་ཀྱི་འདུག་སྐད་ཆ་ཡོང་ཡ་ཆེད་དུ། 2011འོས་བསྡུ་ལངས་པའི་སྐབས་ལ་ནི་2016འོས་བསྡུ་ལངས་པའི་སྐབས་ལ་ཁྱོད་རང་གི་ཚོགས་པ་ལ་ང་རྒྱབ་སྐྱོར་བྱེད་རོགས་ཞེས་རྩ་བ་ཉིད་ནས་ཞུས་མེད། ཡིག་ཐོག་ནས་ཞུས་མེད། ངག་ཐོག་ནས་ཞུས་མེད། ཆོལ་ཁ་དབྱེར་མེད་ཐོག་ནས་གཅིག་སྒྲིལ་བྱེད་དགོས་ཡོད་ཙང་། དངོས་གནས་ཆབ་སྲིད་པ་ཚོ་གིས་ག་རེ་བྱེད་དགོས་ཟེར་ན་འོས་རག་ཡ་ཆེད་དུ་ག་རེ་ནས་བཤད་གི་ག་རེ་ནས་བྱེད་ཀྱི་འདུག་བ། འོས་རག་ནས་རག་མ་རག་ནས་མ་རག 2011ལོ་ལ་ཆོལ་ཁ་ཚོགས་པ་ལ་ཅེས་ཞུས་མེད། 2016ལོ་ལ་ཞུས་མེད། ཡོང་ན་བྱེད་ཀྱི་རེད་པ་ཟེར་འདུག་ཡོང་ན་བྱེད་ཀྱི་རེད་ཟེར་ནས་ད་དུང་འགྲོ་མེད། ད་ང་རང་ཚོ་བརྟན་པོ་ཞིག་ཡིན། ད་ལྟ་བར་དུ་རང་ཁོང་ནི་ཆོལ་ཁ་གསུམ་རྡོག་གཅིག་སྒྲིལ་ཡོང་ཡ་ཆེད་དུ་རང་ལས་ཀ་བྱས་ཤག་དེ་ང་རང་གདེང་སྤོབས་ཆེན་པོ་ཡོད། ཨ་ནི་གོང་ས་མཆོག་གོང་ས་མཆོག་སྐུ་ཕམ་ཡ་ཕར་བཞག་གོང་ས་མཆོག་སྐུ་མཉེས་པོ་ཡོང་ཡ་ཆེད་གོང་ས་མཆོག་དགོངས་པ་སྒྲུབ་ཡ་ཆེད་དཀའ་ལས་རྒྱབ་བྱས་འགྲོ་བསྡད་དེ། འདི་སོང་ཙང་ང་ཤི་ཁ་ལ་ཁ་ལ། ང་ཁྱེད་རང་ཟེར་དགོས་ང་ཤི་ཁ་ལ་ཁ་ལ་ཏན་ཏན་རང་། འདི་གཉིས་ཐོག་ལ་ང་ཐེ་ཚོམ་ཅི་མེད་ད། འོ་ང་བོད་བསྟན་པ་ཆབ་སྲིད་ཕན་པ་གཅིག་སྒྲིལ་ལ་ཕན་པ་གོང་ས་མཆོག་བཀའ་དགོངས་རྒྱབ་སྐྱོར་ཞུ། འདི་ང་རང་ཐག་ཆོད་ནས་བཤད་ཀྱི་ཡོད། སྲིད་སྐྱོང་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་མཚོ་མོ་ལགས་ཡིན། ངའི་དྲི་བ་དེ་འདྲ་ཁོ་རང་གིས་བཀོད་གནང་སོང་། ང་ག་རེ་ལབ་ན་སྤྱིར་བཏང་གི་ཤེས་ཚད་དང་སློབ་སྦྱོང་དང་དེ་འདྲ་གང་ཡང་མེད་པ། ང་རང་གི་ངོས་ནས་ད་སོ་སོ་འཇོན་ཐང་དང་སློབ་སྦྱོང་དེ་ལས་ང་སེམས་ནང་ལ་དཔེ་རྒྱལ་ཁབ་ཀྱི་དེ་ལ་ང་དཔེ་དེ་བརྩེ་བ་ཡོད། ག་ཅི་ན་ང་བོད་ཀྱི་ཨ་ནི་ཨོ་མང་པོ་གི་ཨ་ནི་སྐུ་གཟུགས་རྩ་ཆེན་པོ་དེ་འདྲ་མང་པོ་མཆོད་པ་ཕུལ་ཡོད་རེད། ད་ལྟ་ཁ་སང་སྐུ་ངོ་སྤེན་པ་ཚེ་རིང་ལགས་ཨ་ནི་རྡ་རམ་ས་ལ་ཨ་ནི་ཁོང་གི་གསུང་བཤད་དཔེ་མང་པོ་གནང་སོང་། ཨ་ནི་འདི་སྐབས་ལ་བཀའ་ཤག་གི་དམིགས་བསལ་དེ་འདྲ་ད་སྔོན་ནས་འདི་ཞག་འདི་བརྗོད་དོན་རྒྱས་ཏེ་གསུང་རྒྱུ་མ་གཞི་དམིགས་བསལ་དེ་རང་གི་བྱུང་མ་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ན་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་པའི་སྐབས་ལ་ཨ་ནི་རྡོ་སྐས་སྟེང་ནས་འདུག་པ་ཅིག་ངོ་ལོག་གནང་། ཨ་ནི་ད་ལྟ་སྲིད་སྐྱོང་ཕེབས་པ་ཡིན་ན་དཔེ་བློ་ཕམ་པོ་འདུག་སུ་ས་ར་དཔེ་ཉུང་ཉུང་ཤག་ཡིན་ནའི་ང་ཚང་མར་ལྟ་ནས་དཔེ་མང་པོ་ངོ་ལོག་བྱེད་དུས་ང་སེམས་ནང་ལ་དཔེ་སེམས་པ་སྐྱིད་པོ་འདུག་ཨ་ནི་ཁ་ཅིག་ང་ཚོ་གི་བོད་མི་ས་ཡ་དྲུག་གི་ཨ་ནི་སྐུ་ཚབ་ད་ང་ཚོ་ལ་དུས་ཡི་ཁ་ཅིག་སོ་སོ་གི་བདམས་བཞག་པའི་ཨ་ནི་སྲིད་སྐྱོང་དེ་ལ་ཨ་ནི་ངོ་རྒོལ་གནང་ན་ང་རང་ངོས་ནས་ཡང་ཨ་ནི་བློ་ཕམ་ཆེན་པོ་འདུག་ཨ་ནི་ང་ཚོ་གི་ད་ལྟ་བོད་མི་ད་བཙན་བྱོལ་ནང་ཡོད་མཁན་དང་ཨ་ནི་བོད་ལ་བསྡད་མཁན་ཚང་མ་ལ་ཨ་ནི་ཐུགས་ལ་དཔེ་ད་ལྟ་སེམས་འཚབ་དང་དངངས་སྐྲག་དང་དཔེ་ཆེན་པོ་བྱུང་གི་འདུག་འདི་གསུང་ཆོག་པ་ཡིན་ན་ཨ་ནི་ད་ལྟ་གསལ་བཤད་ཅིག་ཚང་མ་ད་ཁོང་གིས་མང་པོ་གསུངས། ཨ་ནི་ད་རིང་ང་ཚང་མ་ད་འདི་རྗེས་ལ་ཨ་ནི་ག་པར་ཐུག་དགོས་བྱུང་ན་ཨེ་འདྲ་ལ་ང་ད་ཡིན་འདི་ཡིན་འདི་ཡིན་ལ་ཨ་ནི་ཁོང་ལ་ཟླ་བོ་ན་ནས་ཁོང་སྤེན་པ་ཚེ་རིང་ལ་ཟླ་བོ་ཁོང་ལ་ལོ་20ལྷག་ཙམ་གྱི་སྐུ་ལས་བསྐྱོན་ཡོད་རེད། ཨ་ནི་ང་ཆབ་སྲིད་ཀྱི་གལ་ཆེན་ཡིན། ཨ་ནི་ང་རང་ངོས་ནས་ད་ལྟ་སྲིད་སྐྱོང་ཕེབས་ན་ཨ་ནི་བོད་མི་ས་ཡ་དྲུག་གི་ཨ་ནི་དངོས་གནས་ད་ཡི་བོད་པ་འདི་ཨ་ནི་གཞིས་བྱེས་མཉམ་འཛོམས་ཡོད་པའི་ཨ་ནི་སྨོན་ལམ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ད་དགུང་ལོ་90ལ་ཨ་ནི་བོད་ཨ་ནི་ཀོ་ཀོ་ཀོ་ད་ཨ་ནི་མི་མང་ཚང་མ་མཉམ་དུ། དེ་ངས་དྲི་བ་བཀོད་ནས་དེ་ངས་དེབ་ཅིག་ལེན་ཞུས་ཆོག་སོང་། སྲིད་སྐྱོང་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་དྲི་བ་དེ་ད་ལྟ་དེ་བོད་ཀྱི་སྐད་ཡིག་ཐོག་ལ་ཡིན། ཨ་ནི་ལྷག་པར་དུ་ད་ཁ་སང་ང་ཚོ་ཕྱི་ཟླ་དགུ་པའི་གི་གྲོས་ཚོགས་ཐོག་ལ་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གི་ཨ་ནི་བོད་ཀྱི་སྐད་ཡིག་གཞུང་འབྲེལ་གྱི་ཨ་ནི་ཡིག་ཆ་གི་ཐོག་ལ་དང་ཨ་ནི་གཞུང་འབྲེལ་གྱི་ཐོག་ནས་བོད་ཀྱི་ཨ་ནི་ལས་ཁུངས་ཁག་དང་ས་གནས་ཁག་ལ་ཕར་ཚུར་ཡི་གེ་གཏོང་དུས་བོད་ཡིག་གི་ཐོག་ནས་གཏོང་ཡ་དེ་སྐོར་ལ་ཡིན། ཨ་ནི་ང་ཚོ་ས་གནས་ཁག་གི་དོན་གཅོད་ཡིན་ན་རེད། ཨ་ནི་ད་ག་ནང་བཞིན་གྱི་ཤེས་རིག་གི་ལས་ཁུངས་ཁག་ཡིན་ན་རེད། གང་ལྟར་བོད་ཡིག་གི་ཐོག་ནས་ཕར་བྲིས་ནས་བསྐུར་བཞག་པ་ཡིན་ན་སུ་དབྱིན་ཡིག་ཐོག་ནས་ལན་སྤྲད་ཀྱི་འདུག་དེ་དཀའ་ངལ་དེ་ག་རེ་འཕྲད་ཀྱི་ཡོད་རེད། བོད་ཡིག་མ་ཤེས་པ་རེད་དོ། ཨ་ནི་དེ་དཀའ་ངལ་དེ་ག་རེ་འཕྲད་ཀྱི་ཡོད་རེད་ཞེས་ཞུ་དང་། གཉིས་པ་དེ་ད་ལྟ་ང་ཚོ་དེ་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱི་ཨ་ནི་ཕྱི་དྲིལ་སྡེ་ཚན་གྱི་ཐོག་ནས་ཨ་ནི་ད་ལྟ་དྲ་བརྙན་ཚན་པ་ཞིག་བཟོ་ཡ་ལ་མངོན་པ་སྤྲད་དེ་འདྲའི་གི་འཛིན་ཤོག་ཞིག་བཟོས་བཞག་འཛིན་ཤོག་དེའི་ཐོག་ལ་བོད་ཡིག་ཚུད་ཀྱི་མི་འདུག་ང་ཚོ་ཕྱི་ཟླ་དགུ་པའི་གི་གྲོས་ཚོགས་ཀྱི་ཐོག་ནས་སྤྱི་མོས་ཀྱི་ཐོག་གཏན་ལ་ཕབ་ནས་གཞུང་འབྲེལ་གྱི་ཐོག་ལ་བོད་ཡིག་འབྲི་བ་དེ་གཏན་འབེབས་དང་སྤྱི་མོས་ཀྱི་གཏན་ལ་ཕབ་པ་དང་སྲིད་སྐྱོང་གི་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་། ཡིན་ན་ཡང་སྲིད་སྐྱོང་གི་མ་གནང་གི་འཛིན་ཤོག་དེའི་ཐོག་ལ་ཨ་ནི་བོད་ཡིག་ཚུད་ཀྱི་མཐོང་ཡ་མི་འདུག་དེ་བོད་ཡིག་འབྲི་མི་ཐུབ་པ་དེ་དཀའ་ངལ་ག་འདྲ་ཅིག་འཕྲད་ཀྱི་ཡོད་རེད། འོ་དེ་འདྲ་ཞིག་ཡ་ཡིན། ཐུགས་རྗེ་ཆེ་ལགས། གསལ་པོ་གོ་སོང་། ངས་གསལ་པོ་རང་གོ་སོང་། བོད་ཡིག་གལ་ཆེན་པོ་ཡིན་པ་ངས་ཆ་ཚང་གོ། སྲིད་སྐྱོང་གིས་ག་རེ་ངོ་དེབ་ནང་བོད་ཡིག་གལ་ཆེན་པོ་རེད་ཟེར་གྱི་ཡོད་རེད། དེ་ངོ་དེབ་མེད་ལ་ད་ལྟ་དེ་ང་ཚོ་ཕྱི་དྲིལ་སྡེ་ཚན་གྱི་ནང་ལོགས་ལ། ད་ལྟའི་དྲ་བརྙན་ཁྱད་པར་འདུག་ད་ལྟ་དེ་གློག་བརྙན་དང་དེ་འདྲའི་ལ་རྔོན་པ་སྤྲད་ཡས་ཀྱི་འཛིན་ཤོག་བཟོས་དང་། དེ་བེང་ཀེཊ་དང་བཟོས་དང་། བེང་ཀེཊ་ནང་དེའི་ཐོག་ལ་ད་བོད་ཡིག་ཚིག་གཅིག་ཐོན་ཡོད་མ་རེད། དེ་སྲིད་སྐྱོང་འོང་དུ་མ་དེ་ད་གློག་བརྙན་ཚོགས་པ་བཟོ་མཁན་དེ་ཚོ་ལ་རྔོན་པ་སྤྲད་ཀྱི་ཡོད་ན་འདྲ། གང་ལྟར་དེ་ལ་སྤྲད་རྒྱུ་དེའི་ཐོག་ལ་བོད་ཡིག་ཚིག་གཅིག་ཐོན་ཡ་མི་འདུག་དེ་ང་རང་ཚོ་ཤེས་རིག་གི་དེ་ལྟར་ཚོགས་པ་དེ་བོད་གཞུང་གི་འོག་སྤྲད་རྒྱུ་རེད་ལ། དེ་དང་གཅིག་ཨ་ནི་ང་ཚོ་ས་གནས་ཁག་ཕར་སོང་དེ་ཤེས་རིག་ལས་ཁུངས་ནང་རེད། གོང་ཞུས་ནང་རེད། ལས་ཁུངས་ག་འདྲ་ཅིག་ལ་ང་རང་ད་ངའི་གོང་ཁ་དེ་ཤེས་རིག་ལས་ཁུངས་ཚོ་ལ་ཡིག་འབྲེལ་དང་འབྲེལ་བ་མང་པོ་ཞིག་ཡོད། ཚང་མ་དེ་བོད་ཡིག་ཐོག་ནས་བྲིས་པ་ཡིན་ལ། དེ་ནས་སུ་ཡིག་ལན་དེ་བོད་ཡིག་ཐོག་ནས་སྤྲད་ཀྱི་མི་འདུག་དབྱིན་ཡིག་ཐོག་ནས་སྤྲད་ཀྱི་འདུག་དེ་དཀའ་ངལ་དེ་ག་རེ་འཕྲད་ཀྱི་ཡོད་རེད། དེ་རེད་ལ། ལགས་སོ། ད་འདི་གང་ས་དེ་ནས་ཤེས་རིག་ལས་ཁུངས་ནས་བོད་ཡིག་ཡར་རྒྱས་བཏང་བ་ནི། ངོ་དེབ་བཟོས་པའི་དྲ་རྒྱ་ནང་ལ་ཡར་རྒྱས་བཏང་བ་བཟོ་དགོས་པ་རེད། དེ་ངས་ཚུར་དེ་ཐོ་རྒྱག་དགོས་པ་རེད། མར་ཕར་ཕྱིན་དྲིལ་བསྒྲགས་ལས་ཁུངས་དང་ཁོང་ཚང་མ་མཁྱེན་པ་བཟོ་གི། གཞི་རྩའི་ང་ཚོ་དྲིལ་བསྒྲགས་ལས་ཁུངས་ནས་ཨེབ་ཅིག་ད་ང་ཚོའི་གསལ་བསྒྲགས་བྱེད་འགྲོ་ཡོད་གསར་པ་ཅིག་དེ་ཚོ་ཚང་མ་ཕོན་ཡོད་ན་ཨེབ་ཅིག་ཡོད་པ་ཡིན་ན་རིམ་པ་ཊི་བེཊ་ཊི་ཝི་ལ་ལྟ་གི་ཡིན་པ་ཡིན་ན་གཟིགས་ཡ་ཡིན་པ་ཡིན་ན་ཆ་ཚང་ལྟ་ཆོག་ཆོག་ཅིག་བཟོས་ཡིན། ད་འདི་ནང་ལ་ཨིན་ཇི་བྱས་བོད་ཡིག་གཉིས་ཀ་ཡོད་པ་ད་དོན་འགྲོ་ཡོད་ཕལ་ཆེར། འདི་ཐོན་པ་ཡིན་པ་ཡིན་ན་རྗེས་མ་རྣམ་པ་ཚོ་གཟིགས་ཀྱི་ཡིན་ན་བོད་ཡིག་ཨིན་ཇི་ཨིན་ཇི་ཆ་ཚང་ཡོད་པ་བཟོས་ཡིན་ཞེས་བརྗོད་གནང་བ་ཐུགས་རྗེ་གནང་། ཨ་ནི་སྲིད་སྐྱོང་གཙོས་པའི་ཨ་ནི་བོད་མི་ཡོངས་ལ་འཚམས་འདྲི་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་རང་གི་དྲི་བ་དེ་ག་རེ་ཞུ་བ་ཡིན་ན། སུད་སི་གི་ད་གནས་སྟངས་དང་ཨ་ནི་གནས་སྟངས་སྐོར་འདྲ་པོ་ཞིག་ཨ་ནི་འདི་རྗེས་ལ་ཡང་རེ་སྐུལ་ཞིག་ཞུ་ཡ་ཡོད། ཁག་གཉིས་འདུག་ཆ་ཚང་ལ། ང་འདི་ལས་ད་ལོ་འགའ་རུ་ཞིག་འགྲོ་གི་ཡོད། སུད་སི་ནང་ལ་ནས་ད་སུད་སི་ནང་གི་ད་བོད་མི་གི་གནས་སྟངས། སུད་སི་ནང་གི་ད་བོད་མི་གི་དཀའ་ངལ་ག་རེ་རེད་ཟེར་ནས་དྲི་བ་ཅིག་སླེབས་པ་ཡིན་ན། སུད་སི་ནང་མི་རེ་རེ་ལ་དྲི་བ་བཏང་བ་ན་མི་མང་ཆེ་གསུང་ངེས་མི་འདུག་དེ་དཔེ་བློ་ཕམ་སོང་། དངོས་གནས་ཁོ་རང་ཅིག་སོ་སོ་བོད་མི་གི་གནས་སྟངས་ངས་ཀྱི་ག་མཐོང་གི་འདུག་ཞུས་པ་ཡིན་ན་དཀའ་ངལ་དེ། ང་རང་ཚོ་ད་སུད་སི་ནང་ལ་དམིགས་བསལ་ད་རྒྱལ་ཁབ་གཞན་དང་མི་འདྲ་བ། དཔེར་ན་ཧྥ་རན་སི། ག་རེ་ཟེར་བ་རེད། སི་པེན། འདི་དང་མི་འདྲ་བ་སུད་སི་དམིགས་བསལ་གྱི་དཔེ་དཀའ་ལས་ཁག་པོ་རེད་ཤག་ང་རང་ཚོ་བོད་པའི་གི་ཆོས་རིག་གཞུང་ཡར་རྒྱས་བཏང་ཡ་དེ། མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱས་ཏེ་དཔེ་དཀའ་ངལ་ཆེན་པོ་རེད་ཤག་ག་ཅི་ན་ན། འགྲོ་སོང་ཆེན་པོ་བྱས། ཨ་ནི་བོད་མི་ཡོངས་ལ་ད་ལྟ་བར་དུ་དེའི་གཞུང་ནས་ག་ཚོད་སྤྲོད་པ་རེད་ཅི་གང་ཅི་ཟེར་མཁན་ཞིག་མི་འདུག་ཨ། དེ་དཔེ་གནད་འགག་རེད་ཆགས་སོང་ཙང་། སོ་སོའི་སྤུ་གུ་ལ་ཡིན་ན་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་ཅིག་ཡོད་ར། ཁ་ལོ་ད་ཅིག་གི་ནང་ཆོས་འཛིན་གྲྭ་འདྲ་བོ་ཅིག་དེ་འདྲ་བཙུགས་ཐུབ་ན་ག་འདྲ་ཅིག་ཡོང་གི་རེད་ཞུ་ཡ་ར། དེ་འཛིན་གྲྭ་དེ་བཙུགས་ཡ་དེ་ཡང་ཨ་ནི་སི་ཀའིབ་བརྒྱུད་ནས་ང་ཚོ་ཡར་མར་ཕེབས་མི་དགོས་པའི་ཐོག་ནས་དེ་འདྲའི་འཛིན་གྲྭ་ཅིག་ཡོད་པ་ཡིན་ན་ཏན་ཏན་རང་ངོས་ནས་ཅིག་ནང་ཆོས་དེ་ཤེས་པ་ཡིན་ན་ད་ངས་འགྲེལ་བཤད་མང་པོ་ཅིག་ཞུ་དགོས་པ་མ་རེད་པ། ནང་ཆོས་དེ་ཤེས་པ་ཡིན་ན་ཆབ་སྲིད་ལ་དོ་སྣང་སླེབས་ཀྱི་རེད། མི་རིགས་ལ་ཤ་ཚ་སླེབས་ཀྱི་རེད། ཕ་མ་ལ་བརྩེ་དུང་སླེབས་ཀྱི་རེད། ད་ངས་འདི་རེ་རེ་བྱས་ནས་སྐྱོར་མི་དགོས་པ་ཅིག་གནད་འགག་ཆེན་པོ་ཞིག་མཐོང་གི་འདུག་སོང་ཙང་སོ་སོ་གང་ནས་དེ་མི་མང་ཆེ་མཁྱེན་གྱི་མི་འདུག་དེ་དཔེ་བློ་ཕམ་པོ་ཡིན་ཞུ་རེད་པ། སོང་ཙང་འདིའི་ཐོག་ལ་ནི་ཐུགས་ཁུར་བཞེས་ནས་ཡང་ཅིག་འཛིན་གྲྭ་འདྲ་བོ་ཅིག་བཙུགས་ཐུབ་ཡས་ཀྱི་འཆར་གཞི་ཅིག་གནང་ཐུབ་ཀྱི་རེད་པས་ཟེར་ནས་འདི་བཀའ་འདྲི་ཞུ་ཡས་ཡིན། འཛིན་གྲྭ་དེ་ལ། ཨོ་ལགས། ད་གསུང་ སི་ཀའིབ་བརྒྱུད་ཀྱི་ཨ་ལས་ལགས་སོ་ལགས་སོ། ལགས་སི་ཀའིབ་བརྒྱུད་ནས། ལགས་སོ་ལགས་སོ། དེ་ག་ད་འདི་ག་ས་དང་སོ་ར་བ་ལ། ལགས། བོད་སྐད་སྦྱང་གི་ཡིན་ནའི་རེད། ནང་ཆོས་སྦྱང་གི་ཡིན་པ་ཡིན་ནའི་རེད། སི་ཀའིབ་བརྒྱུད་ནས་ཕེ་སི་ཊའིམ་བརྒྱུད་ནས་རྡ་རམ་ས་ལ་དང་ལ་ཚོགས་པ་ཁག་དེ་འདྲས་བསླབ་མཁན་དེ་འདྲས་འདུག་ལ། འདི་སོང་ཙང་འདི་གས་གཟིགས་པ་ཡིན་པ་ཡིན་ན་ཚོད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 ་ལ་དངུལ་འདི་བསགས་འདུག་བ། དེ་འདྲས་ཞིག་འདུག་ད་ཡང་ཁྱེད་རང་གསུང་སྟངས་བྱས་པ་ཡིན་ན་ད་བོད་མི་སྒྲིག་འཛུགས་རང་གི་ཤེས་རིག་ལས་ཁུངས་རང་དེ་འདྲས་བཟོ་དགོས་འདུག་ཟེར་གོ། ལགས་ལགས། ཨ་ལས་ལགས། རྒྱ་གར་ནས་ཐད་ཀར་སུད་སི་ནང་ལ་ད་སུད་སི་ནང་ལ་ཚོགས་ཆུང་ཁག་25། དངུལ་སྤྲད་ན་ད་དེ་འདྲས་འདུག་ད་རྫུན་མ་ཤེས་རིག་ལས་ཁུངས་རིན་མེད་ཐོག་བཟོ་དགོས་འདུག་ཟེར་གོ། གལ་སྲིད་དེ་འདྲས་བཙུགས་པ་ཡིན་ན། རེད། སྤུ་གུ་ལོ་8ནས་15 18ཡས་མས་བར་དུ་རེད། ད་སྤུ་གུ་ལོ་18བརྒལ་སོང་ན་ཚར། རེད། སྤུ་གུ་ཡིན་ནའི་ཅིག་གཏོང་རྩིས་བྱེད་ཨང་མ་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཡ་ཡ། ལགས་སོ། སྤྱི་ཁང་རྒྱག་ཡ་དཔེ་གལ་ཆེན་པོ་རེད། ད་སྤྱི་ཁང་རྒྱག་ཡ་འབད་བརྩོན་བྱེད་དགོས་ཟེར། སྤྱི་ཁང་དེ་རྒྱག་ཐུབ་པ་ཡིན་ན་མི་འཛོམས་ས་ཡོད་པ། རྒན་པ་ཡིན་ནའི་འཛོམས་ས་ཡོད་པ། གཞོན་པ་ཡིན་ནའི་འཛོམས་ས་ཡོད་པ། དེ་དཔེ་གལ་ཆེན་པོ་རེད་ཤག་དེ་ཐོག་ལ་འབད་བརྩོན་གནང་གི་འདུག་བ། དེ་མུ་མཐུད་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ལྟ་ད་ང་ཚོ་དྲི་བ་མཐའ་མ་དེ་ཡིན་ན་དེ་མ་གཏོགས་མེད། དུས་ཚོད་ཚར་སོང་། དེ་ཡིན་དུས་ད་ཁོང་ལ་དྲི་བ་བཏང་རྗེས་དེ་ནས་མི་དྲི་བ་དུས་ཚོད་དེ་རང་ཚང་སོང་ཞིག་པས་ཐུགས་རྗེ་ཆེ། ཐོག་མ་དེ་ཨ་ནི་སྲིད་སྐྱོང་དེ་སུད་སི་ལ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་ཡ་ཉི་མ་བཀྲས་པ་ལབ་ཀྱི་ཡོད། ཨ་ནི་ངའི་གི་ཡ་སྲིད་སྐྱོང་ལ་ཡ་དྲི་བ་དེ་ག་རེ་ཡིན་ཟེར་ན། ཨ་ནི་སྲིད་སྐྱོང་ད་ད་ལྟ་ལོ་དུས་གཉིས་པ་དེ་རེད། ཨ་ནི་འདས་པའི་ལོ་ད་བདུན་བརྒྱད་ཅིག་ནང་ལ་དངོས་གནས་དྲང་གནས་ཀྱི་ཅིག་ཁ་སོ་ད། བོད་མི་གཞིས་ཆགས་སྲ་བརྟན་ཐུབ་པའི་གི་འཆར་གཞི་རེད། ད་ག་ནང་བཞིན་དཔལ་འབྱོར་ཡར་རྒྱས་འགྲོ་ཡའི་གི་འཆར་གཞི་རེད། ཤེས་རིག་ཡར་རྒྱས་འགྲོ་ཡའི་གི་འཆར་གཞི་རེད། ད་ག་ནང་བཞིན་གི་ད་ཅིག་སྤྱི་ཡོངས་ཀྱི་བོད་མི་བདེན་མཐའ་གསལ་ཡའི་གི་ལས་དོན་ཆེ་ཕྲ་ཆུང་གསུམ་མང་པོ་ཞེ་པོ་ཅིག་དངོས་གནས་དྲང་གནས་ཀྱི་ཅིག་ད་ག་རེ་ཟེར་རེད། ལས་ཀ་ཅིག་ཕྱག་ལས་ཅིག་གནང་ཡོང་དུས་སྒང་ལ་ཡ་དེ་ལ་ཡ་ཨ་ནི་ཅིག་སྐྱོན་མེད་པ་རྩ་བ་ཉིད་ནས་ཡོང་གི་མ་རེད་དེ། ཡིན་ནའི་ད་ཅིག་ལེགས་པའི་ཆ་ནས་བལྟས་པ་ཡིན་ན་ཨ་ནི་ཕྱག་ལས་མང་པོ་ཞེ་པོ་ཅིག་དངོས་གནས་དྲང་གནས་ཀྱི་ཅིག་ད་ལོ་དུས་འདི་འདྲའི་ཉུང་ཉུང་ཅིག་ནང་ལ་ཡ། ཨ་ནི་འདི་ནང་མི་གཅིག་གི་ལས་ཀ་མ་རེད། འདི་རྒྱལ་ཁབ་སྐྱོང་ཡ་གཅིག་གི་ལས་ཀ་རེད། ཨ་ནི་འདི་ནང་ལ་ཡང་དངོས་གནས་དྲང་གནས་གཅིག་འབྲས་བུ་ཁ་ཤས་མིག་གིས་མཐོང་ཡ་ཡོད་པ་དང་ལག་པས་གིས་འཆང་ཡ་ཡོད་པ། འབྲས་བུ་ཁ་ཤས་དངོས་གནས་དྲང་གནས་ད་ཅིག་ཤེས་རིག་ལ་ཆ་བཞག་པ་ཡིན་ན། མ་འོངས་པ་ང་ཚོ་བོད་པའི་གི་རྩ་དོན་དངོས་གནས་དྲང་གནས་ཟིན་དགོས་ཀྱི་ཡོད་ན། ང་ཚོ་ཤེས་རིག་ཐོག་ལ་ཡང་ཡར་རྒྱས་གཏང་དགོས་ཡ་ཡོད་པའི་གི་ལས་དོན་ཆེ་ཕྲ་ཆུང་གསུམ་ཞེ་པོ་ཅིག་དངོས་གནས་དྲང་གནས་ཅིག་འགྲིག་ཤག་བསམ་བསམ་འདྲ་བོ་ཅིག་གི་དེ་འདྲས་ཅིག་སེམས་ནང་ལ་ཡ་འཁོར་ཡོང་གི་འདུག་དེ་ཕྱག་ལས་འདི་འདྲས་གནང་ཡ་ལ་ཡ་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་དེ་སྤྱི་བཏང་གི་ད་ཅིག་དངོས་གནས་དྲང་གནས་ང་རང་ཚོ་གི་བོད་མི་བརྒྱ་ཆ་མང་ཆེ་དེ་ད་ལྟ་བོད་ལ་འདུག་བསྡད་དེ་ཡོད་རེད། ཨ་ནི་བརྒྱ་ཆ་ཉུང་ཤས་ཅིག་ཨ་ནི་ད་ཕྱི་རྒྱལ་ལུང་པ་ཁག་མང་པོ་ཅིག་ལ་ཡ་འདུག་གྲམ་དེ་ཡོད་རེད། དེའི་ནང་ནས་ང་ཚོ་སྤྱི་ཚོགས་དེ་ད་ལྟའི་ཆ་ལ་ཡ་ཨ་ནི་འཁྲུག་ཆ་དོད་པོ་ཞེ་པོ་ཅིག་རེད། ཨ་ནི་སྲིད་སྐྱོང་མཆོག་གིས་ཡ་ཕྱག་ལས་འདི་གའི་ཚང་མ་གནང་ཡོང་ཡ་ལ་ཨ་ནི་ཅིག་སེམས་ཤུགས་རེད། ད་ག་ནང་བཞིན་གྱི་ལྷག་བསམ་རེད། ད་ག་ནང་བཞིན་གྱི་ནུས་པ། འདི་འདི་འདྲའི་ཤུགས་ཆེན་པོ་ཅིག་ག་འདྲས་བྱས་ནས་ག་འདྲས་ཐོག་ནས་ཡ་ཨ་ནི་སེམས་ཤུགས་སླེབས་ཀྱི་འདུག་ཟེར་བྱས་ནས་འདི་འདྲས་ཅིག་ང་འགྲེལ་བཤད་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། འོ་ན་ས་དྲི་བ་ཐ་མ་ཡིན་ཙང་རེད། ད་ང་གང་ས་ངས་ད་དུས་ལྟར་ཞུས་བསྡད་ཡོད། ང་དངོས་གནས་རང་བློ་བཟང་སེང་གེ་མི་དཀྱུས་མ་ཞིག་རྒྱལ་ས་ས་གཞིས་ཆགས་རེད། གཏན་འཇགས་སློབ་གྲྭ་སོགས་གོང་ས་མཆོག་བཀའ་དྲིན་དང་བོད་གཞུང་བཀའ་དྲིན་ཕ་མའི་བཀའ་དྲིན་ཐོག་ང་རྐང་པ་ལངས་ཐུབ་རེད། ང་ཧར་ཝརཌ་མཐོ་སློབ་ལ་ཨ་ནི་འབུམ་རམས་པ་ལག་ཁྱེར་རག་པའི་སྐབས་ལ་ངས་ད་ལྟ་འདུག་ད་སྐད་ཆ་སྐྱིད་པོ་བཤད་བཞག་པ་ད་དེ་ཁོ་ཚོ་རྩོམ་འདི་འདྲའི་དུས་སྐབས་ལ་2004་ལོར་རྩོམ་ནང་བཀོད་ཡོད། དེ་དུས་ཁོང་རྩོམ་བྲིས་མཁན་དེ་ད་སྙིང་རྗེ་ཁོ་རང་གྲོངས་ཚར། བསྟན་དར་ལགས། དེ་དུས་ཁོང་ལ་ཨ་རི་དོན་གཅོད་ཁོ་རང་བསྟན་དར་ལགས་ཚང་མ་ལས་བྱེད་རྙིང་པ་ཧ་གོ་ཁོ་རང་ལ་སྐད་ཆ་དྲིས་སོང་། ད་རེས་ཁྱེད་རང་ཧར་ཝརཌ་ནས་ཌོག་ཊོ་རེཊ་ PhD ཐོན་གོ་རེད། ག་རེ་བསམ་གྱི་འདུག་ཟེར། ཨ་ནི་ང་ཨ་ནི་བསམ་གྱི་འདུག་གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་རེད། བོད་གཞུང་གི་སློབ་ཡོན་འདི་གའི་གཞུང་བཀའ་དྲིན་བྱུང་བཞག་པ་ཞིག་རེད། ཕ་མའི་བཀའ་དྲིན་ཐོག་བྱུང་བཞག་པ་ཞིག་རེད་ཟེར་དུས་ད་དེ་ཁོང་ཚོ་རྩོམ་བྲིས་ཀྱི་ཡིན་ས། ག་རེ་བྲིས་ཀྱི་ཡིན་ཟེར་དུས་ཕ་ལ་ཨ་ནི་གཅིག་གོ་བའི་གཞོན་སྐྱེས་ཀྱི་སེམས་ཤུགས་གཅིག་སྐྱེ་ཡ་ལ་ཕན་གྱི་རེད་ས། ནམ་རྒྱུན་ནས་ངས་སློབ་སྦྱོང་བྱས་ང་ཐོན་ང་འགྲོ་ཡིན་ཟེར་དུས་ང་འདི་ཟེར་གྱི་འདུག་ས། དངོས་གནས་ང་བསམ་གྱི་འདུག་ཞུས་ཡིན། དུས་རྟག་ཏུ་ང་འདི་བསམ་མཁན་ཅིག་ཡིན། ད་སོ་སོ་རྐང་པ་ལ་ཨ་རི་བསྡད་ལོ་16་བསྡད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 ་ལ། སོ་སོ་རྐང་པ་ལ་ཐུག་དུས་གང་ཤེས་ཡོན་གྱི་ཁ་ལ་ཐུག་དུས་ཡོད་ཡོད་གང་ལ་ཨ་2011་ལོར་བོད་ལངས་པ་རེད། ལངས་ཚར་རྗེས་ལ་ང་འགན་བཅས་ཡོད་གང་ང་དང་པོ་དུས་རྟག་ཏུ་དང་གོང་ས་མཆོག་བཀའ་དྲིན་བསམ་གྱི་ཡོད་ན་དྲིན་ལན་གསོ་དགོས་པ། བོད་གཞུང་བཀའ་དྲིན་བསམ་དུས་དྲིན་ལན་གསོ་དགོས་པ་རེད། ཕ་མ་ཚོ་བཀའ་དྲིན་བསམ་པ་ཡིན་ན་ཡང་ད་ང་ཚོ་ངའི་ཕ་དང་པོ་དགོངས་པ་རྫོགས་ཚར་རེད། ཁོ་རང་སྐུ་ཚེ་སྒྲུབ་ཡོད་མ་རེད་དེ། ཨ་ནི་དྲིན་ལན་གསོ་དགོས་ཡོད་ཙང་ང་རྡ་རམ་ས་ལར་བཅར་བསྡད་ཡོད། དེ་ཚོ་དང་པོ་རང་ང་དྲིན་ལན་གསོ་བར་བཅར་གྱི་ཡིན་བསམ་བཅར་གྱི་ཡོད། དེ་ནས་ད་གོང་ས་མཆོག་དགུང་ལོ་84་ཕེབས་འགྲོ་བ་རེད། ཨ་ནི་ཉེ་ཆར་གསུང་གི་འདུག་བ། ད་ཕྱི་རྒྱལ་ཁག་ལ་མང་པོ་ཕེབས་ཀྱི་མེད། ང་ལ་བཀའ་གནང་ནས་ཨ་ཁྱེད་རང་ཞུ་ཤོད་རོགས། ཁྱེད་རང་མང་ཙམ་གོ་བར་གདའ་ཞེས་བཀའ་གནང་ནས། དེ་ལྟར་གོང་ས་མཆོག་མི་ཚེ་ཧྲིལ་པོ་གྲུབ་འབྲས་སུ་སྐུ་ལས་བསྐྱོན་ཡོད་དུས་ཁ་ད་ང་རང་ལས་ལས་ཡུལ་ཡོད་པའི་སྐབས་ལ་ཕྱི་རྒྱལ་ཁག་ནས་ཕྱི་ལོགས་ལ་གང་མང་མང་ཅིག་འགྲོ་ཅིག་ཏིས་འཐེན་པ་ཡིན་ན་ད་ཡིན་ནི་ཡིན་ཟེར་ཏེ་བསོད་ནམས་ཆེན་པོ་བཞག་པ། གོང་ས་མཆོག་རང་ཐད་ཀར་ཞབས་ཞུ་ཞུ་ཡ་རག་གོ་བ་རེད། བཀའ་གནང་གོ་བ་རེད། བཀའ་ནི་སྒྲུབ་ཡ་རག་གོ་བ་རེད། ཚེ་འདི་ཕྱི་གཉིས་ཕ་མ་ཡིན་ན་ཡང་དྲིན་ལན་གསོ་ཡ་དེ་ལས་ལྷག་བྱས་ཡོད་མ་རེད། ད་བོད་ནང་སྐད་གདངས་བྱུང་མ་རེད། ད་རང་མི་ཚེ་ཚང་150་ཡོད་དགོས་པ་བྱུང་སྟེ་ཡོད་རེད། ད་ལྟ་ཡིན་ནའི་ལ་ལུང་དང་རྒྱ་ཆེའི་སྒར་ཆོལ་ཁ་གསུམ་ནང་དེ་གདུག་རྩུབ་བྱུང་བསྡད་དགོས་པ་རེད། དམ་དོན་མྱང་དུ་མྱོང་བྱས་བོད་པ་དཀའ་ལས་རྒྱག་བསྡད་དགོས་པ་རེད། རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཞེ་དྲག་རེད། རྒྱལ་སྤྱིའི་སྡིངས་ཆ་ཐོག་ད་ངས་ཞུས་པ་ནང་བཞིན་རྒྱ་ནག་གི་གནོན་ཤུགས་དང་ནུས་པ་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་དུས་ཁ་ལ་དངོས་གནས་རང་ཅོ་ཅི་ནི་མ་བི་ཅ་མེད་མེད་ལ་ཉན་མཁན་མེད། ཨ་ནི་ངས་དེ་ཡིན་ཡང་ བཤད་པ་ཡིན་ན་ཡང་ང་རང་དང་པོ་རང་ནས་བོད་རྩ་དོན་རྒྱལ་བ་རིན་པོ་ཆེ་གོང་ས་མཆོག་དང་སྤྱི་ཡོངས་བསམ་བློ་བཏང་ནས་ལས་ཀ་བྱེད་ཡོད་པ་ཞོགས་ཀས་ཡར་ལངས་འདི་གི་བསམ་བློ་བཏང་བྱས་ལས་ཀ་བྱེད་འགྲོ་བསྡད་རེད་མ་གཏོགས་དེ་གཅིག་བཤད་རྒྱུ་འདི་བཤད་རྒྱུ་བསམ་བྱས་ང་རང་དུས་ཚོད་དོག་པོ་ཆགས་བསྡད་པ་ཡིན་པ་ཡིན་ན་ང་རང་གཉིད་མ་ཁུག་རོགས་ཅིག་དང་ང་རང་སེམས་མ་སྐྱིད་པོ་རེད། ངས་རྣམ་པ་ཚང་མ་ཨ་ཀར་18་དང་35་མ་ཟ་ཟེར་གི་འདུག་བ། མ་མཆོད་ཡ་ཟེར་གི་འདུག་བ། ང་མི་ཚེ་གང་ཁ་ཉུང་ཞེ་དྲག་ཨ་ཀར་35་ང་རང་ཟ་རི་ཟ་རི་ཆགས་པ་ཡིན། བུད་མེད་ཀུན་ཏུ་འགྲིག་གི་མ་རེད་བ། དེ་སོང་ཙང་དངོས་གནས་ད་ང་ག་ས་ལས་ཡུན་མ་ཚར་བར་དུ་ཧ་ཅང་ཤེས་ཀྱི་ཤེས་ཀྱི་ཡོད་མ་རེད། དེ་2011་ལོ་ལ་ཞུས་རེད། ད་འོས་བསྡུ་ཚར་བཅུག་བ་ཟེར་ང་ལ་སྐྱོན་བརྗོད་ཚ་གི་ཚི་གི་བྱེད་བསྡད་ཀྱི་འདུག་བ། འཇའ་ཡལ་བ་ནང་བཞིན་ཡལ་འགྲོ་གི་རེད་ཟེར། 2011་སྐྱོན་བརྗོད་དེ་2016་ལ་མི་འདུག་བ། ཡང་2014་སྐྱོན་བརྗོད་དེ་བྱས་པ་རེད། འཇའ་ཡལ་བ་ནང་བཞིན་ཡལ་འགྲོ་གི་རེད། ད་ལྟ་ཡང་སྐྱོན་བརྗོད་དེ་བྱས་བསྡད་ཀྱི་ཡོད་རེད། སྐྱོན་བརྗོད་ཟུག་ཡག་གང་ཡོད་མ་རེད། ང་ལྷག་བསམ་རྣམ་དག་ཐོག་ནས་ཕྱི་གསལ་ནང་གསལ་ཡོད་པའི་ཐོག་ནས་ལས་ཀ་བྱེད་ཀྱི་ཡོད། ད་ལྟ་དེ། ཨ་རིའི་དོན་གཅོད་ཚོས་མི་ཐག་གཅོད་ག་རེ་བྱེད་ཀྱི་ཡིན་པ་ཡིན་ནའི་བཀའ་ཤག་ནང་ལ་གྲོས་བསྡུར་བྱས། ཐེངས་གཅིག་མ་གཏོགས་ཐེངས་གཉིས་མ་གཏོགས་གློ་བུར་ཐག་གཅོད་རྒྱུ་མ་རེད། གྲོས་བསྡུར་བྱས་གཏན་འཁེལ་བཟོ་བ་བྱས་བྱས་འདི་ག་བྱེད་བསྡད་ཡོད་རེད། ད་ལྟ་འདི་ལོ་20་ཞབས་ཕྱི་ཞུས་རིང་མང་པོ་ཞིག་ད་ཚོད་ཏན་ཏན་ལ་ལོ་60་ཞབས་ཕྱི་ཞུས་ཚར་རྒྱུ་བཞག་རེད་ལ། དངོས་གནས་རང་ཞབས་ཕྱི་ཞུས་པ་རེད། ང་ཚོ་ཚང་མས་ངོས་ལེན་བྱེད་དགོས་རེད། འདི་ལོ་30་ཞབས་ཕྱི་ཞུ་མཁན་མང་པོ་ཡོད་ལ། ཆོས་རིག་བཀའ་བློན་ལོ་35་ཞུས་ཚར། ནང་སྲིད་བཀའ་བློན་ལོ་35་ཞབས་ཕྱི་ཞུས་ཡོད། བདེ་སྲུང་བཀའ་བློན་བོད་ཀྱི་ཕལ་ཆེར་ལོ་ཕལ་ཆེར་25་། བོད་མི་སྒྲིག་འཛུགས་ཞབས་ཕྱི་ཞུས་ཤག་ལོ་20་30་ཞབས་ཕྱི་ཞུས་བཀའ་ཤག་ནང་མི་མང་པོ་ཡོད། ང་ཚོ་ནང་ཁུལ་གྲོས་བསྡུར་བྱས་ཏེ་ཐག་གཅོད་བྱས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་སྒེར་གྱི་འཁོན་འཛིན་འདྲ་མིན་འདྲ་མིན་རྩ་བ་ནས་མ་རེད། ཡིན་ནའི་ད་བཀའ་ཤག་ནང་ང་ཚོས་གསལ་བཤད་བྱས་ཚར་བ་རེད། བྱས་ཚར་ཚར་བ་རེད། བཀའ་ཤག་གིས་ད་དེ་ལས་བྱེད་ཚོ་བསྟེན་གྱི་རེད། ང་ཚོ་ཤུགས་གསལ་པོ་ཞིག་རེད། ལས་བྱེད་གནས་སྤོས་བཏང་ཡ། རྒས་ཡོལ་བཏང་ཡ། མཚམས་མཚམས་གནས་དབྱུང་བཏང་ཡ་གི་ཤུགས་གསལ་པོ་འདུག་གོ། ལོ་བདུན་ཕྱིན་ཚར་བ་རེད། བཀའ་ཤག་གི་ཤུགས་གསལ་པོ་དེ་མར་བཏང་ཚར་བའི་ཕྱི་འཐེན་བཅས་བྱས། མཚམས་མཚམས་ང་ལ་ཟེར་གྱི་འདུག་འདི་ཁ་སང་འདི་གཞིས་ཆགས་ཅིག་ལ་གནས་སྤོས་བཏང་ཡིན་པ། འདི་བྱེད་རྒྱུ་མི་འདུག་འདི་བཀའ་བློན་གྱི་སྤུན་ཀྱག་རེད་ཤག་འདི་དྲུང་ཆེ་གཅིག་གི་སྤུན་ཀྱག་རེད་ཤག་འདི་བླ་མ་གཅིག་གི་སྤུན་ཀྱག་རེད་ཤག་འདི་དྭངས་གསལ་ལ་གནས་ཡུལ་གཅིག་གི་སྤུན་ཀྱག་ངོ་ཤེས་པ་རེད་ཤག་ཚ་ཚ་རེད། ཤུགས་གསལ་པོ་འདོན་ཚར་རེད། ཡོད་མེད་ཁོ་རང་གནས་ཡུལ་འགྲོ་དགོས་རེད། ཡོད་མེད་ཁོ་རང་དགོངས་པ་ཞུ་དགོས་རེད། དེ་ནས་མ་ཟེར་ལབ་མ་གཏོགས་ཁོ་རང་སྤུན་ཀྱག་དེ་ག་རེ་ཟེར་ག་རེ་ཟེར་ནས་བྱས་ཡོད་མ་རེད་ཟེར། ཕྱི་གསལ་ནང་གསལ་ཐོག་ནས་གཙང་མ་གཙང་རྐྱང་ཐག་གཅོད་རྒྱུ་དེ་ནས་འགྲོ་དགོས་རེད་མ་གཏོགས། ཨ་ནི་ད་ལྟ་བར་དུ་ང་ཚོ་འདུག་སེ་ཤོག་བུ་གཅིག་སྐད་ཆ་དྲིས་ན་ཤོག་ལྷེ་གསལ་པོ་བྱོས། ཤོག་གསལ་པོ་གཅིག་ཀྱང་ཕྱིར་འཐེན་བྱས་ཡོད། དེ་ག་རེ་སྟོན་གྱི་ཡོད་ཟེར་ན། བཀའ་ཤག་དྲང་པོ་དྲང་བཞག་ཕྱི་གསལ་ནང་གསལ་ཐོག་ནས་ལས་ཀ་བྱེད་ཀྱི་ཡོད་པ་དེ་སྟོན་གྱི་ཡོད་རེད་མ་གཏོགས། གཞན་མ་གཏོགས་དེ་མ་གཅིག་བཀའ་བློན་གཅིག་གི་སྤུན་ཀྱག་དང་དྲུང་ཆེ་གཅིག་གི་སྤུན་ཀྱག་དང་གནས་ཡུལ་མེད་ན་སྤུན་ཀྱག་གཅིག་མ་གནས་མེད་ལྟ་ཤོག་བུ་གཅིག་ད་ཕྱིར་འཐེན་བྱེད་ཀྱི་ཡོད་རེད། ཅེས་བྱས་ཡོད་རེད། ད་ནང་བཞིན་སློབ་ཡོན་གནང་ཡ་ཡིན་པ་ཡིན་ནའི་ཡང་ཕྱི་གསལ་ནང་གསལ་གསལ་བསྒྲགས་ཤིག་འགྲོ་བསྡད་ཡོད། ད་ལྟ་ང་ཚོ་དེ་སུད་ཊར་ཚོང་གཉེར་ལ་བུ་ལོན་སྤྲད་ཀྱི་འདུག་བ། འབུམ་རེ་རེ་མ་དངུལ་སྟོང་ཕྲག་ཅིག་སྤྲད་ཀྱི་འདུག་བ། དེ་ཁོང་ཚོ་རྡ་རམ་ས་ལ་ཕེབས་དགོས་ཀྱི་ཡོད་མ་རེད་ད། ཕོམ་ཤོག་བརྒྱབ་ནས་ཕོམ་ཤོག་བཏང་ཤག་ཕོམ་ཤོག་བཏང་བ་དང་ང་ཚོ་ཁོ་རང་ཚོ་དངུལ་ཁང་གི་དངུལ་ཨང་གྲངས་སྤྲད་ཡོད་རེད། བེང་ཨེ་ཀའུན་ཊི། འདི་ལ་མི་སྟོང་ཕྲག་གཅིག་ལ་འབུམ་རེ་རེ་ལྷག་ཙམ་བཞག་ཡིད་ཆེས་རང་བྱས་ཤག་ད་ལས་ཁ་ཚོ་ཡ་བུ་ལོན་གཏོང་མཁན་གྱི་90%ལོག་ཚར་བ། དེ་ལ་བུ་ལོན་རག་མཁན་40%རྒྱུ་མེད་རེད་ཤག་དེ་སོང་ཙང་བཀའ་ཤག་ད་ལྟ་བར་དུ་ལས་ཀ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་གཡས་གཡོན་མེད་པ་དམངས་རང་ཕན་པ་རང་ཞིག་འགྲོ་བསྡད་ཡོད། ད་ལྟ་དེ་HIV AIDS ནང་གི་40་ཞེ་གྲངས་ཤིག་ཁ་སང་མ་མོན་གྷོ་རུ་ཁོ་ཚོ་ཐུག་ག་སླེབས་སོང་། ཁོ་ཚོ་ཐུག་ཡོད། ཁོ་ཚོ་སྐྱོ་སྣང་ཞེ་པོ་བྱེད་ཡོད། ང་ཚོ་སྤྱི་ཚོགས་ལ་མ་ཕེབས། ང་ཚོ་འཚོ་བ་སྐྱེལ་ཡ་དཀའ་ངལ་འཕྲད་ཀྱི་འདུག་བདག་པོ་རྒྱག་མཁན་མི་འདུག་ཞེས་ཟེར་གྱི་འདུག་ག་རེ་བྱ་ཡ་རེད་ཟེར་ཏེ་ཁོ་ཚོ་ང་ཚོ་ལ་ལག་པ་བཏང་མཁན་ཐུག་གི་མི་འདུག་སྤུན་ཀྱག་ཡིན་ན་ཡང་ལག་པ་རྒྱག་གི་འདུག་ད་ཡིན་ན་ཡང་ང་ཁོ་རང་ཚོ་ལག་པ་བཏང་འཐམ་པར་རྒྱབ་པར་རེ་རེ་རྒྱབ་འདི་ཉར་ཤོག་ཨ་ཟེར། ངས་ཁོང་འདི་འདྲ་བྱས་བྱས་མི་འདུག་ཁྱེད་རང་ཚོ་འཚོ་བར་དཀའ་ངལ་འཕྲད་ཀྱི་འདུག་ན་ཟླ་བ་རེ་རེ་ད་ཟླ་ཉིན་ལོ་དངུལ་རྩིས་འདི་རེད། ཟླ་བ་རེ་རེ་HIV AIDS ན་མཁན་རེ་རེ་ལ་ཟླ་བ་རེ་རེ་སྟོང་ཕྲག་རེ་རེ་རེ་ཕུལ་དགོས། ཁོ་རང་ཚོ་ཚོང་རྒྱག་ཡ་ཡིན་པ་ཡིན་ནའི་ཡང་ཨ་ནི་ཁོང་ཚོ་ཚོང་ཆས་དེ་འདྲའི་ལས་གཞི་སྤེལ་ཤོག་འདི་ང་ཚོ་མ་རྩ་སྤྲད་ཀྱི་ཡོད་ཟེར་མ་རྩ་ཁག་གཉིས་སྤྲད་ཤག་ངས་ད་གིན་ཞུས་པ་ནང་བཞིན་འཕྲོད་བསྟེན་ལས་ཁུངས་སྔོན་མ་ཡིན་ན་ལོ་ལྟར་རེ་བཞིན་ནད་པ་200 300རོགས་པ་བྱེད་ཐུབ་པ། ད་ད་ལོ་སྨན་བཅོས་ལྟ་སྐྱོང་ལས་གཞི་བརྒྱུད་1550ཐམ་པ་འབུམ་130བྱས་ཏེ་རོགས་པ་བྱེད་ཐུབ་པ། ད་རྒས་ཡོལ་ལོ་65་ཡས་འགྲོ་མཁན་ཚོ་ལ་བགྲེས་ཕོགས་ཡིན་པ་ཡིན་ན་སྒོར་མོ་700་དང་སྒོར་མོ་961་རེད་ཤག་ད་དང་ཚོ་ང་ཚོ་མར་སྤར་བྱས་1000་དང་1500་བྱས། ཨ་ནི་ད་ལོ་65་70་75་ཡིན་པ་ཡིན་ན་1500་ལ་2000་2500་3500་3000་3500་བྱས་བྱས་འདུག་སེ་འདུག་སེ་འདུག་སེ་བྱས་བྱས་སྤར་བཞག་ཡོད། རྒན་པ་ཚོ་ཁ་གཅིག་ཐེ་ཡིན་པ་ཡིན་ན་རེད། ད་ཅིག་ཚང་མ་ལ་ཕན་ཐོགས་ཡོད་པ་ཅིག་བྱེད་དེ། ད་ཕྱི་རྒྱལ་ཁག་ཡིན་པ་མང་ཆེ་ཆབ་སྲིད་ཀྱི་འབྲེལ་བའི་གི་ཐོག་ནས་རེད། ཨ་ནི་ག་བ་ཡིན་ནའི་འགྲོ་བསྡད་ཀྱི་ཡོད། ང་རང་དེ་སེམས་ཤུགས་ཆག་ཡ་རྩ་བ་ནས་ཡོད་མ་རེད་བསམ་གྱི་རེད། ང་རང་དེ་བོད་ཀྱི་རྒྱལ་དར་གྱི་ཁྱེར་བྱས་ག་བ་ཡིན་ནའི་ང་ལས་ཀ་བྱེད་འགྲོ་བསྡད་ཀྱི་རེད། ད་དེ་ང་སུད་སི་ཉི་མ་གསུམ་རེ་ག་ཡོད་རེད། དེ་ནས་ང་ད་ད་ཞོགས་ཀས་ཚོུད་བཞི་པ་ལ་པེ་རི་སི་ཚུར་སླེབས་པ་རེད། ད་དེ་ང་ཉི་མ་གསུམ་བསྡད་དགོས་རེད། ཉི་མ་གསུམ་བསྡད་ཚར་བའི་གཞུག་གུ་ལ་ང་ལྡི་ལི་ལ་འགྲོ་ཡ་ཡིན། ལྡི་ལི་ད་མཚན་གང་འགྲོ་དགོས་པ། གནམ་སུད་སི་མཚན་གང་ལ། སང་ཉིན་ཞོགས་ཀས་ཚོུད་ག་ཚོད་འགྲོ་དགོས་པ་ཤེས་ཀྱི་མེད། ཚོུད་10་དང་ཕྱེད་ཀ་ཚོགས་འདུ་ཅིག་ཡོད། ཚོགས་འདུ་དེ་ཧན་སི་རཱཇ་ང་ལྡི་ལི་ཡུ་ནི་ཝར་སི་ཊི་ཡིན་ཙང་ཧན་སི་རཱཇ་སློབ་ཕྲུག་ཟུར་པ་ཡི་ད་ཁོང་ཚོ་ཚོགས་འདུ་ལོ་ལྟར་ཚོགས་ཆེན་ཚོགས་འདུག་དེ་ལ་ང་སྐུ་མགྲོན་གཙོ་བོ་ཞིག་ཡིན་རོགས་བྱས་ཙང་། ཨ་ནི་ང་ལྡི་ལི་ཡུ་ནི་ཝར་སི་ཊི་སློབ་ཕྲུག་ཟུར་པ་ཚོ་ག་རེ་ཡོད་ཟེར་ན་རྒྱ་གར་གཞུང་ནང་ལ་གནད་ཡོད་མི་སྣ་མང་པོ་ཞིག་ཆགས་ཏེ། ངས་འཛིན་གྲྭ་གཅིག་པ་མང་པོ་ཞིག་ཅིག་Joint Secretary, Additional Secretary སློབ་གྲྭ་གཅིག་པ་གང་ས་Secretary དེ་འདྲ་བྱེད་མཁན་ཡོད། ཁོང་ཚང་མ་ཐུག་བྱས་སྐུ་མགྲོན་གཙོ་བོ་ཤོག་ཁོང་ཚོའི་འབྲེལ་བ་བྱེད་བྱས་རྒྱ་གར་གཞུང་ནང་ལ་འབྲེལ་བ་བྱས་ཕན་གྱི་རེད་པ། ད་དེ་ནས་ཚོུད་10་དང་ཕྱེད་ཀ་ནས་དང་པོ་དང་ཕྱེད་ཀ་དེ་འདྲའི་གཅིག་ཕྱེད་ཀ་ཚོགས་འདུ་རེད་ཤག་ཨ་ནི་ད་ག་ཞོགས་ཀས་འབྱོར་རེད་ད། ཉིན་གུང་ཚོགས་འདུ་ཚོགས་འདི་དགོང་དག་རང་ལ་ལུང་པ་ཞིག་ཐོན་དགོས། ང་ད་ག་ཉི་མ་གཅིག་བསྡད་ཡོད་ན་འདི་དགོང་དག་ལ་ཐོན་དགོས། ད་དེ་ག་པར་ཐོན་དགོས་ན་ད་ཟེར་ཡ་འདི་གསང་བ་རེད་ཟེར་གྱི། ད་ལུང་པ་ཐོན་དགོས་ཡོད། ང་ཡང་ང་ད་ཁོ་ང་སྟབས་བདེ་དང་མ་བདེ་བྱས་པ་ཡིན་ན། ང་ད་ད་རང་ཞོགས་ཀས་ཚོུད་བཞི་པ་ལངས་ནས་ང་ཡུ་རོབ་ནས་པེ་རི་སི་ཚོུད་བཞི་པ་སུ་ལངས་གི་རེད། དེ་ནས་ཚོུད་11་ཕྱེད་ཀ་མི་མང་ཚོས་ཤིག་ཉི་མ་གཉིས་ཕར་གུང་སེང་བཏང་རེད་པ། ཉིན་གུང་འབྱོར། ཉིན་གུང་རྒྱབ་ཐུག་གི་ཡིན་ད། གཟའ་ཉི་མ་ང་བསྟུན་དགོས་མེད། ང་གཟའ་མིག་དམར་མ་ཐུག་གི་མེད་ཟེར་ནས་མ་འགྲིག་པ་ད་གང་ཡོད་མ། ད་མི་མང་གུང་སེང་བསྟུན་དགོས་དོན་གང་ལ་ད་ཚོུད་བཞི་པ་རང་ལངས་བྱས་མི་དེ་ཚོ་རྒྱུག་རྒྱུག་མི་མང་ལ་སྐད་ཆ་བཤད་བྱས་ངས་འགན་ཡིན་ཙང་། ངས་འགན་ཅིག་འགྲོ་བསྡད་ཡོད། སྟབས་ཡག་པ་ཅིག་ལ་ལོ་བདུན་ལ། ལོ་བདུན་ནང་ལ་རེད་ད། ལོ་བདུན་ནང་ལ་སྲིད་སྐྱོང་ཁྲམ་པ་ནང་མགོ་ནང་གྲོད་ཁོག་ནང་བྱས་ཨ་ནི་མཛད་རིམ་གཅིག་འགྱུར་བ་བཏང་དགོས་བྱུང་ཡོད་མ་རེད་ད། ད་ལྟ་ག་པར་ཡིན་ནའི་ཤེས་ད་འདི་གའི་གཙོ་ཆེ་ཤོས་ད་ང་ཚོ་བོད་པ་རེད་པ། ད་ཆོས་ལུགས་སུ་མ་བཀའ་དྲིན་ཏེ། ང་ཚོ་ཆོས་བཀའ་དྲིན་ཏེ་ཨ་ནི་མི་མང་ཏན་ཏན་རང་རེད་ད། ང་ག་པར་ཕྱིན་པ་ཡིན་ནའི་མི་མང་ད་གོ་གི་སྣང་དག་ཡོད་མ་རེད། སུད་སི་སླེབས་པ་ཡིན་ནའི་ཚོགས་ཁང་ཏག་ཏག་ཁེངས་ཀྱི་རེད་བསམ་བསམ་ང་ཡིད་ཆེས་ག་དུས་ནས་ཡོད། འདི་གཞི་བཟུང་རྣམ་པ་ཚོ་གནང་གི་འདུག་ད་ལྟ་ནིའུ་ཛི་ལན་བོད་དོན་ཁང་ལ་བོད་པ་ཡོངས་ཁོ་ཚོ་67་ཡིན་ནས་དེ་འདྲས་ཅིག་ཡོད་ས། ཨ་ནི་ང་འདི་དགོང་དག་བོད་དོན་ཁང་བོད་པ་ཕལ་ཆེར་59་རེ་ཅིག་60་མེད་ཁ་བའི་འཛོམས་ཏེ་ས་ཆ་གཅིག་ཚོུད་2་མོ་ཊ་ཞོན་ནས་སླེབས་ཤག་ཚོུད་2་གནམ་གྲུ་ཐང་གི་ཚང་མ་སླེབས་འདུག་ང་ཚང་མ་ད་ལྟ་སེམས་ཁྲལ་ཚར་ཚར་བ། ང་བློ་བཟང་སེང་གེ་མི་དཀྱུས་མ་ཞིག་རེད་པ། ད་འདི་སྲིད་སྐྱོང་འགན་ཡོད་ཙང་ཁོ་ཚང་མ་རུག་རུག་བྱས་ང་ལ་ཁོ་ཚོ་མི་ཡུལ་གྱི་གཟེངས་རྟགས་འདྲ་ཡོད་སྙན་པ་ཡོད་བྱས་བྱས་ང་ཚང་མ་འཛོམས་མོག་མོག་ཟ་ཤ་སྟག་ཟ་བྱས་བསྡད་པ་འདྲ་ཡོད་པ། མི་འགའ་ཤས་མ་ཡོང་མཁན་ཚོ་ང་ལྟོ་ཆོག་ཡོང་དུས་མ་གི་སྒུག་བསྡད་ཡོད་རེད་ཟ། ཨ་ནི་ག་རེ་སྟོན་གྱི་ཡོད་ཟེར་ན་སོ་ཤ་ཤ་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་ཆབ་སྲིད་གོ་རྟོགས་དོ་སྣང་འགན་འཁུར་དེ་ཤུགས་ཆེན་པོ་འགྲོ་གི་ཡོད་པ། བོད་མི་སྒྲིག་འཛུགས་ལ་ཡིན་པའི་བརྩི་མཁན་མང་རུ་འགྲོ་གི་ཡོད་པ། བརྒྱ་ཆ་99་ལྷག་བསམ་རྣམ་དག་ཐོག་ནས་སེམས་ཤུགས་སྙིང་སྟོབས་ཡོད་པའི་ཐོག་ནས་བོད་ནང་གི་མངོན་འདོད་བོད་མི་ཚོ་བོད་ནང་གི་བོད་མིའི་མངོན་འདོད་སྒྲུབ་དགོས། གོང་ས་མཆོག་བཀའ་དགོངས་གཞིར་བཟུང་འགྲོ་དགོས་ཟེར་དམ་བཅའ་བརྟན་པོ་ཡོད་པ་གསལ་པོ་བཞག་པ་ཞིག་འདི་སོང་ཙང་ང་སྲིད་ཁྲི་མ་ཆགས་རྒྱུ་མཚན་གཅིག་མི་མང་གི་བཀའ་དྲིན་བརྟེན་གྱི་རེད། འདི་སོང་ཙང་། ངས་ད་གིན་ཞུས་པ་ནང་བཞིན་མང་གཙོ་རེད། གཏམ་བརྗོད་རང་དབང་རེད། ང་ལ་སྐྱོན་བརྗོད་བྱེད་མཁན་ཚོ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡོད། ཁ་ཞེ་གཉིས་མེད་ཡིན་ད། གང་ལ་ཟེར་ན། ཁོང་ཚོ་ཆ་ཤས་ལེན་གྱི་ཡོད་རེད། ཆབ་སྲིད་ལ་ཚོར་བ་ཅིག་ཡོད། ཆ་ཤས་ལེན་གྱི་ཡོད་རེད། ནོར་ན་ནོར་བ་དང་ཡང་ང་ལ་སྐྱོན་བརྗོད་བྱས་ནོར་ན་ནོར་བ་དང་ཡང་ཡིན་ན་ཆ་ཤས་ལེན་གྱི་ཡོད་རེད། འདི་ཡག་པོ་རེད། ཨ་ནི་མ་འགྲིག་པ་སུ་རེད་ཟེར་ན་ཚོར་བ་མེད་མཁན་རེད། ཆ་ཤས་མ་ལེན་མཁན། ཚོགས་གཙོ་ལ་མ་ལེན་མཁན། ཨ་ནི་སྤྱི་མཐུན་ཚོགས་པ་གི་འཐུས་མི་མ་ཤེས་མཁན། དཔྱ་ཁྲལ་ལ་བལྟས་པ་ནི་ཐག་རིང་པོ་བསྡད་མཁན་ཚོ་དེ་ཚོ་ནོར་འཁྲུལ་རེད། འདི་སོང་ཙང་ངས་ང་ལ་སྐྱོན་བརྗོད་བྱེད་མཁན་ལ་མ་དགའ་མཁན་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་གི་དངོས་གནས་རང་ཚོར་བ་ཡོད་ཆ་ཤས་མི་གོ་ཨ་ང་ལ་དགའ་བྱས་རྒྱབ་སྐྱོར་བྱེད་མཁན་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་རིང་ང་ཚོ་དྲི་བ་བཏང་མཁན་དང་ལྷག་པར་དུ་ཨ་ནི་སྐུ་ངོ་མི་རྗེ་མཁས་དབང་བློ་བཟང་སེང་གེ་མཆོག་གིས་ལན་འདེབས་ཁ་གསལ་པོ་ཞེ་དྲག་གནང་སོང་། ཨ་ནི་སྙིང་ཐག་པ་ནས་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་ཞུ་ཡ་ཡིན།